ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ག་རེ་ད་དེ་འདྲའི་ད་ལྟའི་ཆ་ལ་ཕ་གིར་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་184དེ་ཅིག་གཟིགས་ན་བསམས། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་184གི་ནང་ལོགས་ལ་ཨ་ནི་ད་དེ་རིང་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་ད་དེ་རིང་འདི་ལ་གནད་དོན་གལ་ཆེ་བོ་ད་གཉིས་ཀྱི་སྐོར་ལ་ཅིག་ཆགས་ཀྱི་ཡོད། ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་དེ་ཨ་ནི་ད་ད་ལྟའི་ཆ་ལ་ཕ་གིར་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་ཀྱི་ཡོད། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ད་ལྟ་མདང་དགོང་དང་དེ་རིང་དེ་ཚོ་ནང་ལ་ད་དེ་འདྲའི་གང་ལྟར་མི་མང་པོ་ཅིག་གིས་དོ་སྣང་བྱེད་ཡས་ཡིན་ན་རེད། ཡང་མིན་ན་གང་ལྟར་ད་ཏིག་དེ་རིང་གནས་ཚུལ་ད་ཏིག་ཁྱད་མཚར་བོ་དེ་འདྲ་ག་རེ་ཟེར་དེ་འདྲའི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་ཨ་ནི་གང་ལྟར་རྒྱ་ནག་གི་དེ་འདྲའི་དམག་མི་གི་སྟངས་འཛིན་འོག་ནས་གང་ལྟར་ད་དེ་འདྲའི་ད་ང་ཚོ་ཨིན་ཇི་སྐད་ནས་ཞུས་ན་house arrest། ཡང་མིན་ན་ང་ཚོ་བོད་སྐད་ནས་ཞུས་ན་དེ་འདྲའི་གང་ལྟར་བཟང་བཙོན་ལ་བླུགས་ཡོད་རེད་ལབ་མཁན་དེ་འདྲའི་གི་ད་གནས་ཚུལ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་རྡོག་རྡོག་བཤད་པ་ན་ཨ་ནི་ད་གང་ལྟར་མདང་དགོང་དང་དེ་རིང་དེ་ཚོ་ནང་ལ་ཨ་ནི་གང་ལྟར་རྒྱ་ནག་ནང་ལ་དེ་འདྲའི་རྒྱ་ནག་གི་དམག་མི་དེ་ཡར་ལངས་བྱས་ཨ་ནི་རྒྱ་ནག་གི་གཞུང་དེ་དེ་འདྲའི་ཟིན་མེད་ཀྱི་ཐབས་ཤེས་ཅིག་བྱེད་ཀྱི་རེད་ལབ་མཁན་དེ་རིང་གནས་ཚུལ་ཅིག་འགྲོ་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་དེའི་སྐོར་ལ་ཅིག་བཤད་ན་བསམས། ཡང་སྙིང་དེ་བདེན་པ་རེད་མ་རེད། ཨ་ནི་དམིགས་བསལ་དེའི་སྐོར་ལ་ཡང་བཤད་མཁན་གནད་འགག་འདྲ་བོ་དེ་ག་པར་ཐུག་འདུག་ལབ་ན། ཨ་ནི་ད་ལྟ་དེ་ག་རེ་ཟེར་ང་ཚོ་མདང་དགོང་དང་ཨ་ནི་ད་དེ་རིང་དེ་ཚོ་ནང་ལ་བྱུང་རྒྱུ་དེ་རིང་གནས་ཚུལ་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་ད་ལྟ་དེ་བཟང་བཙོན་ལ་བླུགས་ཡོད་ལབ་མཁན་དེ་གི་གནས་ཚུལ་དེ་བདེན་པ་ཡིན་ནམ་མིན་ན་ཡང་གང་ལྟར་ད་དེ་འདྲ་བོའི་དཀའ་ངལ་ཡིན་ན་ཡང་མིན་དེ་འདྲ་བོའི་འགྱུར་བ་ཞིག་གང་ལྟར་རྒྱ་ནག་ལ་ཡོང་གི་རེད་ལབ་མཁན་དེ་འདྲ་གི་ཚོད་དཔག་ཅིག་ཨ་ནི་ད་ང་ཚོ་ཟླ་བ་དེའི་རྗེས་ལ་ཡང་མིན་ལོ་གཅིག་གི་སྔོན་ལ་གང་ལྟར་མི་གཅིག་གིས་བྱས་ཚར། ཨ་ནི་དམིགས་བསལ་ད་འདི་གི་ཚོད་དཔག་བྱེད་མི་དེ་འདྲ་བོ་བྱས་ནས་ཁོ་རང་ད་ག་སེ་མི་དེར་ཆགས་ཀྱི་ཡོད་མ་རེད། ཁོ་རང་ཆབ་སྲིད་སྒང་ལ་མཁས་དབང་ཞེ་པོ་ཡིན་རྒྱུ། ཨ་ནི་དམིགས་བསལ་ད་རྒྱ་ནག་གི་ཆབ་སྲིད་འགྲོ་ལུགས་འགྲོ་སྟངས་སྒང་ལ་ཞེ་པོ་སློབ་སྦྱོང་བྱས་ཚར་རྒྱུ་དེ་རིགས་མི་གཅིག་ཡིན་ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཡིས་གང་ལྟར་ད་ལོ་གཅིག་གི་སྔོན་ལ་ཚོད་དཔག་བྱས་ཚར། ཨ་ནི་དམིགས་བསལ་ཁོས་དེ་སྐོར་ལ་དེབ་གང་བྲིས་ཚར། China Coup ལབ་ནས་དེ་འདྲ་བྲིས་ཚར་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དམིགས་བསལ་གྱི་གནད་འགག་ཅིག་ག་རེ་བྱས་ལ་ཟེར་ན། ད་ལྟ་ཁོ་གི་དེབ་དེ་ནང་ལ་གང་ལྟར་ཕིའི་ནང་ལ་ད་དེ་ཟླ་འདིའི་ཚེས་གྲངས་ཤིག་བྲིས་ཡོད་རེད། ཟླ་འདིའི་ཚེས་གྲངས་ག་རེ་ཟེར་ན། ཨ་ནི་2022ཀྱི་སྤྱི་ཟླ་དེ་འདྲ་གི་ཚེས་དེ་འདྲ་ཅིག་ལ་ཨ་ནི་རྒྱ་ནག་ནང་དེར་དམག་མི་ལངས་ཡག་གི་ཉེན་ཁ་ཡོད་ལབ་མཁན་དེ་འདྲ་གི་ད་ཁོས་ཚོད་དཔག་བྱས་རེད་བ། འོ་དེ་གི་ཚོད་དཔག་བྱ་རྒྱུ་དེ་དང་ཨ་ནི་ད་ལྟ་ང་ཚོ་ཡོང་བཞིན་པའི་གནས་ཚུལ་དེ་སྐབས་སུ་ད་ཟླ་འདིའི་ཚེས་གྲངས་བྱས་རེད་བ། འོ་དེ་ཚོ་བར་ལ་ཏིས་ཕར་འདྲ་བོ་དང་ཏིས་ཉེ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡང་དེ་ཚོ་ཏིས་ཁོ་གལ་ཆེ་བོ་དང་ཨ་ནི་དེ་ཚོ་གནད་འགག་ཞེ་པོ་ཆེ་བ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ཨ་ནི་ད་དེའི་སྐོར་ལ་ཅིག་བཤད་ཐབས་ཤེས་ཅིག་བྱེད་དེ་ཡིན་རེད་བ། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆར་ཕ་གིར་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་དམག་གི་གནས་སྟངས་ཡིན་ན་ཡང་མིན་དམག་གི་ཁ་ཕྱོགས་འདྲ་བོ་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད་འདུག་དེ་བྱས་ན་ད་ད་ལྟའི་ཆར་ཕ་གིར་ང་ཚོ་ག་རེ་ཟེར་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་འདྲ་དམག་གི་གནས་སྟངས་དེ་ག་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་ལ་ཅིག་ལྟ་ག་འགྲོ་བ་ཡིན་ན། ཨ་ནི་ད་ད་ལྟའི་ཆར་གང་ལྟར་ཕ་གིར་དམག་གི་གནས་སྟངས་འདྲ་བོ་དེ་ཨ་ནི་ད་ང་ཚོ་ག་རེ་ཟེར་ད་དེང་སང་ཉེ་ཆར་ལ་ད་ཡོང་བཞིན་པའི་འགྱུར་བ་དེ་ཚོ་དང་ད་འདྲ་བོ་འདྲ་བོ་ཞིག་རེད་ཤག་རེད་བ། ད་དེ་ཡང་ད་ཁ་སང་ཚོ་དེང་སང་ཉེ་ཆར་གྱི་འགྱུར་བ་ལབ་པ་ཡིན་ན་ད་ད་དུང་ངས་སྐད་ཆ་ག་རེ་བཤད་ན། ཨ་ནི་ད་དེང་སང་ཉེ་ཆར་ད་ལྟ་ག་རེ་ཟེར་ང་ཚོ་དེ་འདྲའི་ཡུཀ་རེན་དམག་མི་ལ་གང་ལྟར་རྒྱལ་ཁ་ཤུགས་ཆེ་བ་ཐོབ་པའི་དེ་འདྲའི་རྒྱལ་ཁ་ཞིག་དེ་འདྲ་གི་ད་འགྱུར་བ་ཞིག་ཡོང་གི་ཡོད་པ་རེད་བ། འོ་དེ་གི་འགྱུར་བ་དེ་ད་གང་ལྟར་ད་ལྟའི་ཆ་ལ་མུ་མཐུད་འགྲོ་རེད་ཤག་རྡོག་རྡོག་བཤད་པ་ན་ཨ་ནི་ད་གང་ལྟར་ཡུཀ་རེན་དམག་མི་ངོས་ནས་ཨ་ནི་དེ་འདྲའི་ཁ་སང་སྔོན་མ་འཆར་གཞི་བཏིང་བ་ནང་ལྟར་གྱི་མུ་མཐུད་གང་ལྟར་ཕར་ཤོར་རྒྱུ་ས་ཆ་དེ་ད་ལྟའི་ཆ་ལ་ཚུར་ལེན་རོགས་ཅིག་ཆགས་བསྡད་ཡོད་འདུག་ད་དེ་ཡང་དེ་ཡིན་པ་གསལ་བོ་ག་འདྲ་བྱས་ལབ་ན། ཨ་ནི་ད་ལྟ་མདང་དགོང་ད་ང་ཚོ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་མགོ་ནས་མར་བརྙན་ཐུང་ནང་ལ་འཐེན་བྱས་ཨ་ནི་ད་དེ་རིང་ཁྱབ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན། ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ཡིན་ན་ཡང་མིན་ན་གང་ལྟར་མདང་དགོང་དང་དེ་རིང་དེ་ཚོ་ནང་ལ་ཨ་ནི་ཡུཀ་རེན་དམག་མི་གི་ངོས་ནས་ཨ་ནི་དེ་རིང་ཡུཀ་རེན་གྱི་ས་ཁུལ་བཞི་གི་ནང་ལ་ཨ་ནི་གང་ལྟར་ཕར་ར་ཤི་ཡའི་དམག་མི་ལ་ཤུགས་ཆེ་བོ་འཛིང་ཡས་དང་ཨ་ནི་དེ་གི་འཛིང་ཡས་དེ་གི་ཁྲོད་ནས་ཨ་ནི་ཁ་སང་ཉི་མ་ཕར་ཤོར་རྒྱུ་དེ་རིང་ས་ཁུལ་ག་ལ་གང་ལྟར་ཚུར་ལེན་ཐུབ་ཀྱི་འདུག་ལབ་ནས་དེ་རིང་གི་ཁྱབ་བསྒྲགས་ཅིག་བྱེད་ཀྱི་ཡོད། ཨ་ནི་དམིགས་བསལ་འདི་གི་ས་ཁུལ་བཞི་དེ་ཡང་ད་གང་ལྟར་ད་ལྟའི་ཆར་ཤུགས་ཆེ་ཤོས་འཛིང་ས་ཡི་དེ་འདྲ་གི་དམག་ས་དེ་ཚོ་ཅིག་ཆགས་བསྡད་ཀྱི་ཡོད། ཨ་ནི་དམིགས་བསལ་ད་ལྟ་ཡུཀ་རེན་དམག་མི་གི་ངོས་ནས་ཕར་ར་ཤི་ཡ་ལ་འཛིང་རྗེས་ཨ་ནི་ཁ་སང་ཉི་མ་ཕར་ཤོར་རྒྱུ་དེ་འདྲ་གི་ས་ཆ་ལེན་ས་གི་ས་ཁུལ་དེ་ཚོ་ད་ལྟ་གི་ས་ཁུལ་བཞི་དེ་ཚོ་ཆགས་བསྡད་ཀྱི་ཡོད། དཔེར་ན་འདི་གི་ས་ཁུལ་བཞི་དེ་ག་རེ་ཆགས་ཟེར་ན། ཨ་ནི་ང་ཚོ་ཡུཀ་རེན་བྱང་ཤར་ནང་ལ་ཡོད་དེ་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ། ཨ་ནི་དེ་གི་རྗེས་ལ་ད་ལྟ་ང་ཚོ་ཡུཀ་རེན་ཤར་ནང་ལ་ཡོད་དེ་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་ཌོ་ནེ་སི། ཨ་ནི་ཡུཀ་རེན་ལྷོ་ནང་ལ་ཡོད་དེ་འདྲའི་ཡུཀ་རེན་གྱི་ད་ས་ཁུལ་ཡིན་ན་ཡང་མིན་གྲོང་ཁྱེར་གལ་ཆེ་བོ་ཨ་ནི་ཁེར་སོན་དང་ཛ་ཕོ་རི་ཤི་ཡ་རེད་བ། འོ་དེ་ཚོ་གི་གང་ལྟར་ས་ཁུལ་ཚོ་ནང་ལ་ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་དམག་མི་ལ་ཨ་ནི་མུ་མཐུད་གང་ལྟར་རྒྱལ་ཁ་ཞིག་ཐོབ་ཀྱི་འདུག་ལབ་ནས་དེ་འདྲའི་གང་ལྟར་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ནས་ཁྱབ་བསྒྲགས་གལ་ཆེ་བོ་ཅིག་བྱེད་ཀྱི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་དེ་ཚོ་གི་ད་ཤུགས་ལ་ཅིག་བལྟས་པ་ན་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་དམག་ས་ལ་ད་རུང་མུ་མཐུད་ཨ་ནི་ཡུཀ་རེན་དམག་མི་ངོས་ནས་འཆར་གཞི་བཏིང་ང་ནང་ལྟར་གང་ལྟར་རྒྱལ་ཁ་ཞིག་ཐོབ་ཡོད་དེ་གསལ་བོ་གསལ་རྐྱང་ཅིག་ཆགས་ཀྱི་འདུག་བ། ཨ་ནི་དམིགས་བསལ་ད་འདི་རྒྱལ་ཁ་ཐོབ་པའི་དེ་ཡང་ད་འདི་གསལ་བོ་ཞིག་ག་རེ་ཧ་གོ་ལབ་ན། ཨ་ནི་ཡང་ད་ལྟ་མདང་དགོང་དང་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཡང་དེ་འདྲ་གི་ཉེན་བརྡ་བཟོ་ར་ཡིན་ན་ཡང་མ་དེ་འདྲ་གི་སྐད་ཆ་ཤུགས་ཆེ་བོ་ཞིག་ག་ལབ་རེད་ཟེར་ན། ཨ་ནི་ད་ད་ལན་ད་ལྟ་ར་ཤི་ཡ་དམག་མི་མང་པོ་ཅིག་ཚུར་ད་ལྟ་ཡུཀ་རེན་ལ་སླེབས་ཡོད་རེད། ཚུར་ཡུཀ་རེན་ལ་འཛུལ་ག་སླེབས་རེད་བ། འོ་ཁོང་ཚོ་ལ་ད་འདི་ཉེན་བརྡ་ལབ་རེད། ཡང་མ་གདམ་ག་ག་སྤྲད་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་གལ་སྲིད་ཡག་ཤོས་བྱུང་བ་ན་ཨ་ནི་ད་ཁྱོད་ཚོ་ཚུར་ཡུཀ་རེན་ལ་གང་ལྟར་མགོ་བཏགས་ཞུ་རེད་ལབ་རེད། ཨ་ནི་གལ་སྲིད་ཁྱོད་ཚོ་ཚུར་ཡུཀ་རེན་ལ་མགོ་བཏགས་ཞུ་བ་ན་ཨ་ནི་གང་ལྟར་ང་ཚོ་ཡུཀ་རེན་གྱི་ངོས་ནས་ཨ་ནི་ཁྱོད་ཚོ་ལ་གང་ལྟར་དེ་འདྲ་གི་ཁྲིམས་དང་རྒྱལ་སྤྱིའི་གི་ཁྲིམས་དང་མཐུན་པ་ཐོག་ནས་གང་ལྟར་ཐག་གཅོད་བྱེད་ལབ་རེད། དེ་མ་གཏོགས་ཨ་ནི་དཔེ་དེ་ཞེད་སྣང་ཚ་བོ་ཞེ་བོ་དེ་ར་རྡོག་རྡོག་བཤད་པ་ན་ཨ་ནི་མི་གཤིས་ལས་བརྒལ་བའི་དེ་འདྲ་གི་མནར་གཅོད་དེ་ར་གས་བཏང་གི་མ་རེད་ལབ་ནས་དེ་འདྲ་གི་གང་ལྟར་སྐད་ཆ་བཤད་ཡས། ཨ་ནི་དེའི་མཉམ་དུ་གལ་སྲིད་ཁྱོད་ཚོ་ཚུར་མགོ་བཏགས་ཞུས་ཚར་རེད་རྗེས་ལ་ཨ་ནི་ཡང་ཁྱོད་ཚོ་གང་ལྟར་དུ་རེ་བཙན་པ་ཕར་ཚུར་བརྗེ་ལེན་བྱས་བྱས་ཕར་ར་ཤི་ཡ་ལོག་ཡ་འདོད་པ་མེད་པ་ན་དེ་ཡང་འགྲིག་གི་རེད་ལབ་རེད། རྡོག་རྡོག་བཤད་པ་ན་ཨ་ནི་ཁྱོད་ཚོ་ཡུཀ་རེན་ལ་བསྡད་ན་འགྲིག་གི་རྡོག་རྡོག་གང་ལྟར་དེ་འདྲའི་སྐད་ཆ་ཅིག་བཤད་ཡོད་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་དེ་འདྲའི་ཡུཀ་རེན་ལ་རྒྱལ་ཁ་ཐོབ་ཀྱི་ཡོད་དེ་གསལ་བོ་རེད། གལ་སྲིད་རྒྱལ་ཁ་ཐོབ་པ་མཉམ་དུ་ཨ་ནི་དེ་འདྲའི་ཆ་རྐྱེན་ཞིག་དང་ཕར་བསྟན་གྱི་ཨ་ནི་ཆ་རྐྱེན་དང་ཤུགས་ཆེ་བོ་ཞིག་བསྟན་གྱི་སྐབས་སུ་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་མུ་མཐུད་ཡུཀ་རེན་ལ་རྒྱལ་ཁ་ཐོབ་ཡོད་བཟོ་འདྲ་ཞིག་ཆགས་བསྡད་འདུག་བ། ཨ་ནི་དམིགས་བསལ་ད་དེ་ག་རེ་ཟ། དེ་གི་ས་ཁུལ་བཞི་དེ་ནང་ལ་ཨ་ནི་རྒྱལ་ཁ་ཐོབ་པ་དེ་ད་ལྟའི་ཆར་གནད་འགག་དེ་ག་རེ་བྱས་ལབ་ན། ཨ་ནི་དེ་གི་ས་ཁུལ་དེ་ནང་ལ་ཨ་ནི་ད་ད་ལྟའི་ཆར་ཡིན་ན་ཡང་མིན་མདང་དགོང་དང་དེ་རིང་ཚོ་ནང་ལ་ཨ་ནི་ར་ཤི་ཡའི་ངོས་ནས་དེ་འདྲའི་གང་ལྟར་བཙན་དབང་གི་ཐོག་ནས་འོས་བསྡུ་བྱེད་པོ་ཞིག་ཡོད། དཔེར་ན་ཡུཀ་རེན་ཤར་གྱི་ས་ཁུལ་ཌོ་ནེ་སི། ཨ་ནི་ད་ལྟ་ང་ཚོ་ལྷོ་ནང་ལ་ཡོད་རྒྱུ་དེ་འདྲ་གི་གྲོང་ཁྱེར་ཁེར་སོན། ཛ་ཕོ་རི་ཤི་ཡ། འོ་དེ་ཚོ་གི་ནང་ལ་ཨ་ནི་འོས་བསྡུ་བྱས་བྱས་ད་དེ་ས་ཁུལ་དུ་ཕར་ར་ཤི་ཡའི་འོག་ལ་བཅུག་པའི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་འོས་བསྡུ་བྱེད་ཀྱིན་བྱེད་ལ་གང་ལྟར་ཡུཀ་རེན་དམག་མི་ངོས་ནས་མུ་མཐུད་འཛིང་བྱས་ཨ་ནི་དེའི་ནང་ལ་ས་ཁུལ་མང་པོ་ཚུར་ལེན་སྐབས་སུ་ཨ་ནི་ཡང་དེ་དེ་སེ་འགྱུར་བ་དང་མ་སོང་ནས་གལ་ཆེ་བོ་ཞེ་བོ་ཅིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟ་བར་དུ་ཨ་ནི་ད་ཡུཀ་རེན་དང་ར་ཤི་ཡ་གཉིས་ཀྱི་དེ་འདྲའི་གི་དམག་གི་གནས་སྟངས་ཡིན་ན་ཡང་མིན་ན་ད་ཁོ་གཉིས་ཀྱི་དམག་ས་རང་གི་གནས་སྟངས་དེ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་བྱས་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་དེ་ད་ལྟ་ག་རེ་ཟེར་ང་ཚོ་དེ་མདང་དགོང་དང་དེ་རིང་དེ་ཚོ་ནང་ལ་ཨ་ནི་ད་གང་ལྟར་ར་ཤི་ཡའི་ནང་ལ་ད་རྙོག་དྲ་ཞེ་བོ་ཞིག་སླེབས་བསྡད་ཀྱི་ཡོད་རེད། ད་རྙོག་དྲ་དེ་ཡང་གང་ལྟར་ག་རེ་ག་འདྲ་ཞིག་སླེབས་ཡོད་རེད་ཟེར་ན། ད་དེང་སང་ཉེ་ཆར་གང་ལྟར་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱི་ངོས་ནས་དེ་འདྲ་གི་ཐག་བཅད་ཡིན་ན་ཡང་མིན་དེ་འདྲ་གི་ཁྱབ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ལབ་ན། ཨ་ནི་ད་དེ་འདྲ་ར་ཤི་ཡའི་དམག་མི་ཡིན་ན་ཡང་མིན་དེ་འདྲ་ར་ཤི་ཡའི་མི་སེར་འདྲ་བོ་གང་ལྟར་300000ཅིག་ཨ་ནི་ཡུཀ་རེན་ལ་གང་ལྟར་ད་འཛིང་ག་འགྲོ་རེད་ལ་ཡང་མིན་འཛིང་ག་བཏང་གི་ལབ་ནས་དེ་འདྲ་གི་ཁྱབ་བསྒྲགས་གལ་ཆེ་བོ་ཞིག་བྱས་ཡོད་རེད་བ། འོ་དེ་བྱས་པ་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་མི་མང་མང་པོ་ཅིག་གིས་ད་དེ་ལ་ངོ་རྒོལ་བྱས། ཨ་ནི་ངོ་རྒོལ་བྱས་པ་ཙམ་མ་དེ་ལ་སྐྱོན་བརྗོད་ཞེ་བོ་བྱས། ཨ་ནི་སྐད་འབོད་ཞེ་བོ་རྒྱག་ག་ད་ལྟའི་ཆ་ལ་ར་ཤི་ཡ་ནང་ཡོང་གི་ཡོད་རེད་བ། དཔེར་ན་སྐད་འབོད་རྒྱག་མཁན་དེ་ལ་ད་མི་དཔེ་དེ་1000ལ་བརྒལ་བ་དེ་ལ་ད་ད་ལྟའི་ཆ་ལ་ཟིན་ཚར་རེད་བ། ཨ་ནི་དམིགས་བསལ་ད་དེ་ག་རེ་ཟེར་དེ་གང་ཚོ་དེ་ད་ར་ཤི་ཡ་པུ་ཏིན་གྱིས་དེ་འདྲ་ད་ཐག་གཅོད་བྱས་དང་ཨ་ནི་དེ་གི་གནས་སྟངས་ཚོ་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་ཕི་ར་ཤི་ཡའི་ནང་ལ་དེ་འདྲ་གི་ད་ངོ་རྒོལ་བྱེད་མཁན་དང་ཨ་ནི་སྐྱོན་བརྗོད་བྱེད་མཁན་དེ་ཨ་ནི་དེ་འདྲ་ད་མི་མང་ཙམ་མ་ཡིན་པ་ཨ་ནི་ད་ར་ཤི་ཡའི་གྲོས་ཚོགས་ནང་སླེབས་ཀྱི་ཡོད་རེད། ད་ཨ་ནི་གྲོས་ཚོགས་ནང་ལ་སྐད་ཆ་དེ་ཡང་ད་ནམ་རྒྱུན་དུ་པུ་ཏིན་ཁོ་རང་ལ་ཞེ་བོ་ཉེ་བོ་ཡིན་རྒྱུ་དེ་འདྲ་མི་དེ་ཡང་ད་ད་ལྟའི་ཆ་ལ་གང་ལྟར་སྐྱོན་བརྗོད་བྱས་ད་ཆགས་ཀྱི་ཡོད་རེད། རྡོག་རྡོག་བཤད་པ་ན་ཨ་ནི་ད་ད་ལན་ད་ར་ཤི་ཡའི་ངོས་ནས་དེ་ཡུཀ་རེན་ནང་ལ་ཕམ་ཁ་ཞེ་བོ་ཞིག་ཐེབས་ལེན་དེ་ལ་ད་100%འགྲིག་ཡོད་མ་རེད། ཨ་ནི་དེ་ད་ནོར་ཡ་དེ་མང་པོ་ཞིག་གང་ལྟར་ད་ལྟའི་ཆ་ལ་སྐྱོན་བརྗོད་ཞེ་བོ་ཞིག་སླེབས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་ཕི་ར་ཤི་ཡའི་ནང་ལ་གང་ལྟར་པུ་ཏིན་ཡིན་ན་གང་ལྟར་གནོན་ཤུགས་ཞེ་བོ་ཞིག་ལ་བསྡད་ཡོད་བ། ཨ་ནི་གནོན་ཤུགས་དེ་ཡང་གང་ལྟར་མི་མང་གི་གནོན་ཤུགས་ཙམ་མ་ཡིན་པ་ཨ་ནི་ད་ཁོ་རང་དང་འབྲེལ་བ་ཡོད་རྒྱུ་དེ་འདྲ་གི་ད་མི་མང་པོ་ཞིག་ཡང་དེ་གནོན་ཤུགས་ཤིག་སྤྲད་ཡོད་བ་ཅིག་ཕི་ནང་ལ་དེ་གནས་སྟངས་ཤིག་སླེབས་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་གང་ལྟར་པུ་ཏིན་ཡང་དཀའ་ངལ་ཞེ་བོ་ཞིག་གང་ལ་བསྡད་ཡོད་དེ་ཨ་ནི་གསལ་བོ་གསལ་རྐྱང་ཅིག་ཆགས་ཡོད་འདུག་བ། ཨ་ནི་དམིགས་བསལ་ད་དེ་ག་རེ་ཟེར་དེ་འདྲའི་ད་ར་ཤི་ཡའི་ནང་ལ་རྒྱུ་མི་མང་མང་པོ་ཅིག་ད་ད་ལྟའི་ཆར་སྐྱབས་བཅོལ་ལ་ཞེ་བོ་ཞིག་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ད་དེ་སྐྱབས་བཅོལ་འགྲོ་ཡ་དེ་ཡང་ད་གང་ལྟར་ད་ལྟ་གནས་ཚུལ་ཁ་ཤས་ལ་ལྟ་བ་ན་ད་ད་ལྟའི་ཆ་ལ་དཔེ་ཁག་པོ་ཆགས་ལ། ད་རྡོག་རྡོག་ཤོད་ན་ར་ཤི་ཡའི་ངོས་ནས་ད་དཔེ་དེ་ས་མཚམས་ཚང་མ་བཀག་ཡ་ཐབས་ཤེས་རྦད་དེ་འགྲོ་མ་བཅུག་དེ་ལ་བཟོ་གི་ཡོད་ལ། ད་དཔེར་ན་ཆ་བཞག་ང་ཚོ་གནམ་གྲུ་བརྒྱུད་བྱས་ཕི་རེ་ད་ཡུ་རོབ་འགྲོ་དང་ཚུར་ཕི་རེ་ད་ག་ལ་གང་ས་བཀག་འདྲ་བོ་རེད། ག་རེ་ཟེར་ན་ད་ད་ལྟའི་ཆ་ལ་དཔེ་དེ་གནམ་གྲུ་གི་གོང་ཚད་ད་ཧང་སང་མཐོ་བོ་ཅིག་བཟོས་འདུག་ཨ། འོ་དེ་འདྲ་སོང་ཙང་ཨ་གནམ་གྲུ་བརྒྱུད་འགྲོ་ཡ་ལ་དེ་འདྲའི་པེ་ཤ་སྤྲད་ཡ་ཡོད་མ་རེད། དེ་འདྲ་སོང་ཙང་ད་ད་ལྟའི་ཆ་ལ་ད་དཔེ་ཞེ་བོ་ཞིག་འགག་འགྲོ་ཡ། ཨ་ད་ད་ལྟའི་ཆ་ལ་གང་ལྟར་མི་མང་མང་པོ་ཞིག་གནམ་གྲུ་ཕུད་བྱས་འགྲོ་ཐུབ་ཀྱི་མེད་པ་ད་ཁོང་ཚོ་དཔེ་དེ་ས་ཁྲ་ལ་ག་གིན་འགྲོ་ཡ་རེད། དཔེར་ན་ཁོ་ཚོ་ག་པར་འགྲོ་ཡ་ལབ་ན་ཨ་ནི་ད་ར་ཤི་ཡའི་ཁྱིམ་མཚེས་རྒྱལ་ཁབ་མོང་གོ་ལི་ཡ་རེད་དང་ཇོར་ཇི་ཡ་རེད་དང་ཁོ་ཚོ་འགྲོ་བསྡད་ཀྱི་ཡོད་རེད། རེད་བ། ཨ་ནི་དེ་ཚོ་འགྲོ་མཁན་ཁ་ཤས་ཡང་སྐད་ཆ་བཤད་ཡོད་རེད། ད་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ད་ལས་ད་ལྟ་ང་ཚོ་ཕར་དེ་འདྲའི་སྐྱབས་བཅོལ་ལ་འགྲོ་ཡ་དེ་ཨ་ནི་སོ་སོ་གི་རྒྱལ་ཁབ་བློས་གཏོང་བྱས། ཡང་མ་སོ་སོ་ཡུཀ་རེན་ལ་ཞེད་བྱས་དེ་རྩ་བ་ཉིད་འགྲོ་གི་མེད། ང་ཚོ་ད་ལས་དེ་ལ་སྐྱབས་བཅོལ་ལ་འགྲོ་གི་རྒྱུ་མཚན་གཙོ་བོ་དེ་ག་པར་ཐུག་ལབ་ན། ཨ་ནི་ད་ད་ལས་དེ་ལ་ང་ཚོ་ཡུཀ་རེན་ལ་དམག་རྒྱག་ག་དེ་ལ་དམག་རྒྱག་ག་འགྲོ་ཡ་དེ་ལ་དགེ་བ་རྒྱུ་མཚན་གང་ཡང་མཐོང་གི་མི་འདུག་ལབ། ད་དེ་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་བཤད་པ་ནང་ལྟར་གྱི་ང་ཚོ་ར་ཤི་ཡ་ལབ་མཁན་གྱི་རྒྱལ་ཁབ་དང་ཨ་ནི་ར་ཤི་ཡའི་མི་མང་སྲུང་སྐྱོབ་བྱེད་ཆེད་དུ་ཕར་ཡུཀ་རེན་ལ་དམག་རྒྱག་ལབ་མཁན་དེ་རྫུན་མ་རྫུན་རྐྱང་རེད་ཤག་ད། རྡོག་རྡོག་བཤད་པ་ན་ཨ་ནི་ད་ད་ལས་ཀྱི་དམག་དེ་ད་ལྟ་པུ་ཏིན་ཁོ་རང་གི་ད་རྒྱལ་སྒོ་ཞིག་དང་དེ་འདྲ་ཞིག་ལ་དམག་རྒྱག་པ་མ་གཏོགས་ཨ་ནི་ར་ཤི་ཡའི་རྒྱལ་ཁབ་དང་མི་མང་སྲུང་སྐྱོབ་བྱས་ནས་དེ་རྒྱབ་སྐྱོར་ཞིག་གང་ཡང་མ་རེད་ཤག་ལབ་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་ཆ་ལ་ད་པུ་ཏིན་གྱིས་བཀའ་བཏང་བ་ནང་ལྟར་གྱི་ཨ་ནི་ང་ཚོ་ཡུཀ་རེན་ལ་དམག་རྒྱག་ག་འགྲོ་ཡ་དེ་ཏག་ཏག་རྩ་བ་ཉིད་ནས་མི་འདུག་ལབ་རེད། ཨ་ནི་དམིགས་བསལ་གྱིས་ད་ལས་གྱོང་གུན་ཐེབས་མཁན་དང་ད་ལས་དཀའ་ངལ་ཤུགས་ཆེ་ཆེ་འཕྲད་མཁན་དེ་ཡུཀ་རེན་རེད་ལབ་རེད། ད་ང་ཚོ་ཡུཀ་རེན་མཉམ་དུ་གདུང་སེམས་མཉམ་སྐྱེད་བྱེད་དགོས་དེ་རེད་ལབ་རེད། ཨ་ནི་དམིགས་བསལ་ཡིན་ང་ཁོ་རང་འདྲ་བོ་ཆ་བཞག་ན་རྦད་དེ་ཡུཀ་རེན་ལ་ཕ་མ་སྤུན་མཆེད་མང་པོ་ཞེ་པོ་ཅིག་ལབ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལས་ད་ལྟ་ཡུཀ་རེན་ལ་དམག་རྒྱག་ག་འགྲོ་ཡ་དེ་རྩ་བ་ཉིད་བདེན་པ་དང་ཨ་ནི་དེ་ཕའི་ང་ཚོ་དབྱིན་ཇི་སྐད་ནང་མ་སོང་ན་ཇ་སི་ཊི་སི་མི་འདུག་ལབ་རེད། འོ་དེ་འདྲ་སོང་ཙང་ཨ་ནི་ང་ཚོ་སྐྱབས་བཅོལ་ལ་འགྲོ་ཡི་ལབ་མཁན་དེ་འདྲའི་གང་ལྟར་སྐད་ཆ་ཞིག་བཤད་ཀྱི་རེད་ཟེར་ན་མི་མང་པོ་ཞིག་སྐྱབས་བཅོལ་འགྲོ་ཡ་རེད་བ། ཨ་ནི་དེ་མཉམ་དུ་ཡང་ད་ག་རེ་ཟེར་བའི་ར་ཤི་ཡ་ནང་ཡོད་ཡང་མི་མང་ཁ་ཤས་ཀྱིས་གང་ལྟར་པུ་ཏིན་གྱིས་བཤད་པ་ནང་ལྟར་གྱི་ད་དམག་ལ་འགྲོ་གི་ཡོད་རེད། དེ་ཡང་ཁ་སང་ཉི་མ་ད་ར་ཤི་ཡ་ནས་ཡུཀ་རེན་ལ་དམག་དང་པོ་རྒྱག་སྐབས་སུ་ཨ་ནི་ཡུཀ་རེན་གྱི་མི་མང་དཀྱུས་མ་མང་པོ་ཞིག་ད་དམག་ལ་འཛུལ་ནས་འགྲོ་སོང་བ། འོ་དེ་འདྲ་ཞིག་ད་ལྟའི་ཆར་ར་ཤི་ཡ་ནང་ཡོང་གི་ཡོད་རེད། ཁ་ཤས་གང་ལྟར་ད་ཡང་དེ་ལྟར་པུ་ཏིན་གྱིས་བཤད་པ་ནང་ལྟར་གྱི་ཨ་ནི་སོ་སོ་གི་རྒྱལ་ཁབ་སྲུང་སྐྱོབ་བྱ་ཞིག་ད་འགྲོ་ཡིན་ལ་ང་ཚོ་ཡུཀ་རེན་ལ་དམག་རྒྱག་རེད་བ། འོ་དེ་འདྲ་ལབ་མཁན་གང་ལྟར་མི་ཕའི་ནང་ལ་ཅིག་ཡོང་བསྡད་འདུག་བ། འོ་དེ་འདྲ་སོང་ད་གང་ལྟར་ད་ལྟའི་ཆར་ད་གཞི་ནས་ར་ཤི་ཡའི་ནང་ལ་ཡོད་མི་མང་ལ་དཀའ་ངལ་འཕྲད་དང་ཨ་ནི་ཕའི་ནང་ལ་ད་ཟིང་ཆ་ཞེ་པོ་ཅིག་སླེབས་དེ་འདྲ་ཅིག་ཆགས་བསྡད་འདུག་བ། ཨ་ནི་དེ་གི་ཁྲོད་ནས་ཨ་ནི་པུ་ཏིན་ལ་ཉེན་ཁ་ག་ཚོད་སླེབས་ཡོད་མེད་དེ་ད་ང་ཚོ་སང་ཉིན་གནངས་ཉིན་སུ་ལྟ་ཡ་ཅིག་ཆགས་བསྡད་འདུག་བ། དེ་ཆ་འདི་མཉམ་དུ་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་འདུག་ལབ་ན། ད་འདི་ད་ལྟ་མདང་དགོང་དུ་ད་ལྟ་ང་ཚོ་ག་རེ་ཟེར་ད་དེ་གི་ཨ་རི་ནང་ལ་ཡོད་རྒྱུ་དེ་འདྲའི་ད་ལྟ་བའི་ཌེན་སྲིད་གཞུང་གི་དེ་འདྲའི་མི་གལ་ཆེ་ཤོས་ཤིག་དེ་འདྲ་དམིགས་བསལ་ད་འདི་ད་ལྟ་ཨ་རི་གི་དེ་འདྲའི་བདེ་སྲུང་དང་འབྲེལ་བ་ཡོད་ག་དེ་འདྲའི་ལམ་སྟོན་བྱེད་མཁན་ཨ་ནི་དམིགས་བསལ་གྱི་བདེ་སྲུང་དང་འབྲེལ་བ་ཡོད་དེ་འདྲའི་འགན་ཤུགས་ཆེ་ཤོས་འཁུར་མཁན་ད་གི་མི་ཇེག་སི་ལི་ཝན་ལབ་མཁན་ཅིག་འོ་ཁོ་ལ་མདང་དགོང་དུ་དེ་འདྲའི་གི་བཅར་འདྲི་ཅིག་བྱས། ད་བཅར་འདྲི་དེ་ནང་ལ་ཡང་ད་སྐད་ཆ་གལ་ཆེ་བ་ག་རེ་བཤད་ལབ་ན། ཨ་ནི་ད་དེང་སང་ཉེ་ཆར་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ནས་ཨ་ནི་མཐའ་མ་དེ་ལ་ད་འུ་ཐུག་ན་རྡུལ་ཕྲན་མཚོན་ཆ་ཡིན་ན་བེད་སྤྱོད་བྱེད་སྲིད་ལབ་ནས་དེ་འདྲ་གི་ཁོས་ཉེན་བརྡ་བཟོ་འདྲ་ཞིག་དང་ཡང་སྡིགས་ར་བཟོ་འདྲ་བཏང་སོང་ཨ། འོ་དེ་དང་འབྲེལ་བ་གྱི་སྐོར་ལ་སྐད་ཆ་བཤད་རེད། དེའི་སྐོར་ལ་ད་ག་རྡོག་རྡོག་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་གལ་སྲིད་པུ་ཏིན་གྱི་ངོས་ནས་ཨ་ནི་ཡུཀ་རེན་ལ་རྡུལ་ཕྲན་མཚོན་ཆ་གཡུག་པ་ཡིན་ན་ཨ་ནི་ཨ་རི་གི་ངོས་ནས་ག་རེ་བྱེད་ཀྱི་རེད་ལབ་མཁན་སྒང་ལ་ད་དྲི་བ་དེ་སླེབས་ཡོད་རེད་བ། ཨ་ནི་ད་དེ་སླེབས་སྐབས་སུ་ཁོས་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་གལ་སྲིད་པུ་ཏིན་གྱི་ངོས་ནས་རྡུལ་ཕྲན་མཚོན་ཆ་འདྲ་ཞིག་གཡུག་པ་ཡིན་ན། ཨ་ནི་ང་ཚོ་ཨ་རི་གི་ངོས་ནས་100%ད་ད་ག་སེ་བསྡད་ཀྱི་མ་རེད། ད་དེ་ལ་གཞིགས་པའི་ཁས་ལེན་ཤུགས་ཆེ་བོ་ཞིག་སློག་གི་རེད་ལབ་མཁན་དེ་ད་གསལ་བོ་གསལ་རྐྱང་ཅིག་ལབ་རེད་བ། འོ་དེ་ལབ་ཡོད་སྐབས་སུ་ད་དེ་གནད་འགག་ཞེ་པོ་ཆགས་ཡོད་རེད། ག་རེ་ཟེར་ན་ད། ཕའི་ར་ཤི་ཡ་ནང་ལ་རྒྱུ་ད་པུ་ཏིན་ཡིན་ན་ཡང་མིན་པུ་ཏིན་དང་འབྲེལ་བ་ཡོད་རྒྱུ་མི་མང་པོ་ཞིག་བསམ་བློ་གཉིས་པ་རེ་བཏང་དགོས་ཤག་རེད། ག་རེ་བཏང་ཟེར་ན། འོ་ད་ད་ལན་ང་ཚོ་ཡུཀ་རེན་ལ་རྡུལ་ཕྲན་མཚོན་ཆ་གཡུག་པ་ཡིན་ན་100%ཨ་རི་གི་ལས་སླ་པོ་བཞག་ས་མ་རེད་ད་ལབ་མཁན་དེ་འདྲ་གི་ད་གང་ལྟར་སེམས་ནང་དྲན་གི་ཉིན་རེ་ཟེར། ཨ་ནི་དམིགས་བསལ་ད་ལྟ་གི་ཇེག་སི་ལི་ཝན་ལབ་མཁན་དེ་ད་ག་སེ་མི་ཆགས་ཡོད་མ་རེད། ཁོ་དཔེ་གལ་ཆེ་བོ། ད་ལྟ་བདེ་སྲུང་སྒང་ལ་དཔེ་འགན་ཤུགས་ཆེ་ཆེ་འཁུར་མཁན་དང་བདེ་སྲུང་སྒང་ལ་ལམ་སྟོན་ཞེ་པོ་བྱེད་མཁན་མི་ལ་རེད་བ། འོ་ཁོང་ཚོ་དེ་འདྲའི་སྐད་ཆ་ལབ་སྐབས་སུ་ཨ་ནི་དེ་གནད་འགག་ཞེ་པོ་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་མདང་དགོང་དུ་ཨ་ནི་ད་ཨ་རི་གི་ངོས་ནས་དེ་འདྲའི་གི་གལ་ཆེ་བོ་ཞིག་ལབ་ཤག་ཨ་ནི་དེ་གལ་ཆེ་བོ་ད་གང་ལྟར་ཨིན་ཇི་སྐད་ནང་མ་སོང་ན་ཨ་རི་གི་decisively ཕ་ད་ང་ཚོ་དེ་ལན་རྒྱག་གི་ལབ། ད་decisive ལབ་ན་ད་དེ་ལ་དཔེ་དེ་བསམ་བློ་གཉིས་པ་དེར་ག་ཡ་བཏང་ཡ་མེད་ལབ། ད་ལམ་སང་ཐག་གཅོད་བྱས་རྗེས་ད་ག་རེ་བྱུང་བྱིན་ལ་རུ་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་དུས་ཚོད་ལ་ཨ་རི་གི་ངོས་ནས་དེ་འདྲ་ཡི་ཕ་ད་ར་ཤི་ཡ་ལ་ཉེན་བརྡ་ཤུགས་ཆེ་བོ་ཞིག་སྤྲད་ཅིག་ཆགས་བསྡད་འདུག་རུ་བ། དེ་ཅང་ད་དེ་རིང་ད་ལྟ་ང་ཚོ་ག་རེ་ཟེར་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་སྐོར་ལ་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཡིན་ས་རེད་བ། ཨ་ནི་དམིགས་བསལ་དེ་རིང་ང་ཚོ་བརྙན་ཐུང་གི་དེ་འདྲའི་གནད་དོན་དང་པོ་དེ་སྐོར་ལ་ད་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་ཅང་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ད་དེ་ག་རེ་སྐོར་ལ་བྱས་ལབ་ན། ད་དེ་ད་མདང་དགོང་དུ་ཡོང་བཞིན་པའི་དེ་འདྲ་གི་ད་ད་ག་ལ་ད་མདང་དགོང་དུ་ད་བྱུང་བའི་དེ་འདྲའི་གནས་ཚུལ་དེ་ཁྱད་མཚར་བོ་ཡིན་ན་དེ་གནས་ཚུལ་དེ་ད་རྙོག་དྲ་ཚ་བོ་དེ་ད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་ཨ་ནི་ད་ལྟ་རྒྱ་ནག་གི་དེར་དམག་མི་གི་སྟངས་འཛིན་གྱི་འོག་ལ་ད་ལྟ་ད་བའི་བཟང་བཙོན་ལ་བླུགས་ཡ་འགྲོ། རྡོག་རྡོག་བཤད་ན་ཨ་ནི་ད་ད་ལྟའི་ཆ་ལ་ད་རྒྱ་ནག་གི་དམག་མི་གི་ཡར་ལངས་བྱས་ཨ་ནི་གཞུང་དེ་ཟིན་མེད་ཐབས་ཤེས་བྱེད་ཀྱི་ལབ་མཁན་དེ་འདྲ་གི་ད་གནས་ཚུལ་ཞིག་ཡོང་གི་ཡོད། དཔེར་ན་དེ་འདྲ་བོ་ཅིག་སྔོན་མ་ག་པར་བྱུང་རེད་ཟེར་ན་ད་ལྟ་འབར་མ་ནང་བྱུང་རེད་བ། འབར་མ་ནང་ལ་ཡར་དམག་མི་ལངས་ཨ་ནི་དམག་མི་གི་ན་དེ་འདྲའི་ཨང་སང་སུ་ཅི་གཞུང་ཏག་ཏག་སེ་ཨང་སང་སུ་ཅི་བས་དེ་བཟང་བཙོན་བླུགས་བྱས་དམག་མི་གིས་ཟིན་པ་རེད་བ། འོ་དེ་འདྲ་བོ་ཞིག་ད་རྒྱ་ནག་ལ་ཡོང་གི་འདུག་ལབ་དེ་འདྲའི་གནས་ཚུལ་ཞིག་མདང་དགོང་དུ་ཡོང་གི་ཡོད་རེད་བ། ཨ་ནི་དམིགས་བསལ་ད་དེ་གི་གནས་ཚུལ་དེ་སྒང་ལ་མི་མང་པོ་ཞིག་གིས་ད་དྲི་བ་ལས་དོགས་པ་ལས་ཨ་ནི་བསམ་ཚུལ་ཞེ་པོ་སླེབས་ཀྱི་ཡོད་རེད། ཨ་ནི་དཔེར་ན་ང་འདྲ་བོ་ཆ་བཞག་ན་ང་ལ་ངའི་བརྙན་ཐུང་གཟིགས་མཁན་མང་པོ་ཅིག་ལ་དྲི་བ་སླེབས་འདུག་ད་དེ་ཡང་སྙིང་ག་འདྲ་རེད། བདེན་པ་མ་རེད། བདེན་པ་རེད། བདེན་པ་ཡིན་མ་རེད། སྐད་ཆ་བཤད་རོགས་ཞེས་མང་པོ་ཞེ་པོ་ཞིག་ལབ་བསྡད་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་འདིའི་སྐོར་ལ་བཤད་གནད་འགག་དང་དེ་འདྲ་རོགས་ཅིག་ཆགས་ཀྱི་འདུག་བ། དེ་ཙང་ད་དང་པོ་དེ་ལ་ང་ད་ག་རེ་ཟ་ངས་དེ་ད་འདི་གི་ད་བརྗོད་གཞི་འདི་འགོ་མ་བཙུགས་སྔོན་ལ་ང་སྐད་ཆ་གལ་ཆེ་བོ་ཞིག་ག་ལ་ལབ་སྙིང་བྲོ་སོང་ལབ་ན། ཨ་ནི་ད་ལྟ་ང་བརྙན་ཐུང་འདི་བཟོ་ཡི་སྐབས་སུ་ཕལ་ཆེར་ད་ཆུ་ཚོད་3་པ་གི་ད་ལྟ་སྐར་མ་10་ཙམ་དེ་ལ་ཆགས་བསྡད་འདུག་བ། ད་ལྟ་ང་ཆུ་ཚོད་3་པ་གི་སྐར་མ་10་ལ་གི་གནད་འགག་ག་འདུག་ལབ་ན། ཨ་ནི་ད་ལྟ་བར་དུ་ཨ་ནི་ད་ལྟ་འདི་གི་ད་ལྟ་རྒྱ་ནག་གི་གནས་ཚུལ་དེ་དང་འབྲེལ་བ་ཡོད་རྒྱུ་དེ་འདྲའི་གནས་ཚུལ་ཅིག་ཨ་ནི་ད་ལྟ་འཛམ་གླིང་ནང་ལ་ཡོད་གསར་ཁང་གལ་ཆེ་གཅིག་དང་ཐེངས་མི་འདུག་ད་དེ། དཔེར་ན་གསར་ཁང་གལ་ཆེ་ང་ཚོ་BBC་འདྲ་བོ། ཨ་ནི་ད་ལྟ་ང་ཚོ་ག་རེ་ཟ་འདི་གི་ད་ལྟ་ཨ་རི་ནང་ལ་ཡོད་གསར་ཁང་གལ་ཆེ་CNN་འདྲ་བོ་དང་Washington Post་མང་པོ་ཡོད་ཨ། ཨ་ནི་ད་ལྟ་འདི་རྒྱ་གར་ནང་ལ་ཆ་བཞག་ན་འདི་རིགས་ཀྱི་ད་རྒྱལ་སྤྱིའི་གསར་འགྱུར་ཤུགས་ཆེ་ཆེ་དེ་ས་ཆ་ལ་WION་འདྲ་བོ་དེ་ཚོ། ཨ་ནི་ད་ལྟ་ང་ཚོ་གི་Al Jazeera་འདྲ་བོ་དེ་ཚོ་DW་འདྲ་བོ་དེ་གང་ལྟར་ད་གསར་ཁང་གལ་ཆེ་མང་ད་འཛམ་གླིང་ནམ་གྱི་དུས་ན་དེ་རྒྱལ་སྤྱི་གི་ཆབ་སྲིད་འགྱུར་བ་ཡིན་ན་ཡང་མ་གསར་འགྱུར་གལ་ཆེ་ལམ་སང་དེ་ས་རེད་བ། འོ་དེ་ཚོའི་སྐོར་ལ་ཨ་ནི་ད་ལྟ་བར་དུ་དེ་ཚོའི་སྐོར་ལ་རྐང་ཞིག་འཐེན་མི་འདུག་རེད་བ། ད་ཡང་ཆུ་ཚོད་3་དང་སྐར་མ་10་ལས་ཀ་ཡང་དེ་གི་ཆེད་ལ་ཡང་འཐེན་སྲིད་རེད་བ། འོ་དེ་འདྲ་སོང་ཙང་ད་དང་པོ་དེ་ལ་ང་དེ་ཅིག་གསལ་བོ་བཟོ་འདུག་བ། དེ་ཅག་ད་དེ་མཉམ་དུ་ཡང་ད་ལྟ་དེ་ག་རེ་ཟ་གསར་ཁང་ཚོ་ན་འཐེན་མི་འདུག་ལབ་ཡི་སྐབས་སུ་ཡང་དཔེ་དེ་ཚང་མ་ན་འཐེན་མི་འདུག་གས་ལབ་གི་ཡོད་མ་རེད། དེ་ག་ཚོད་ཡང་ཁ་ཤས་ན་འཐེན་ཤག་དཔེར་ན་ག་བ་འཐེན་ཤག་ལབ་ན་ལ་རྒྱ་གར་ནང་ལ་ཡོད་རྒྱུ་དེ་རིགས་ཀྱི་ད་ང་ཚོ་གསར་ཁང་ཁ་ཤས་ནང་ལ་འཐེན་ཤག་རེད་བ། ད་ཡིན་ན་དེ་གི་རྒྱ་གར་གྱི་གསར་ཁང་དེ་ཚོ་ད་ཡང་ཞེ་དྲག་ཞེ་དྲག་སྐད་གྲགས་ཡོད་རེད་གས་དམིགས་བསལ་དེ་ར་མ་རེད་རེད་བ། ད་གང་ལྟར་དེ་འདྲའི་ནང་ལ་གནས་ཚུལ་ད་འཐེན་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་དེ་འདྲ་ག་རེ་ཟ་ང་ད་གསར་ཁང་གལ་ཆེ་བོ་ནང་གང་ལྟར་འཐེན་མེད་བ་ན་གང་ལྟར་ད་དེ་འདྲ་གི་ད་རྙོག་དྲ་ཅིག་ག་ལ་ཙམ་ད་བྱུང་བཟོ་འདྲ་ཅིག་ཡ་འདི་ག་རེ་ཟ་ང་ཚོ་ག་རེ་ཟ་དེ། མེ་མེད་བ་ལ་དུ་བ་ཞིག་ཡོང་གི་མ་ལ་རེད་བ། འོ་དེ་ནང་ལ་བ་ནང་ལྟར་གང་ལྟར་དེ་འདྲ་གི་ད་ཅིག་ཕའི་འདྲེ་འདྲ་ཞིག་ད་བྱུང་ཟེར་བ། ད་ཡིན་ན་དེ་བྱུང་བ་ནང་ལྟར་གི་དེ་འདྲའི་ཞེད་སྣང་ཚོ་ད་བས་དེ་ད་ཞི་ཅིན་ཕིང་ཟང་ཟིང་ལུགས་ད་ག་ཚད་ཀྱི་བས་བདེན་པ་ཡིན་མིན་ད་གལ་གསལ་བོ་ཞིག་གལ་མི་འདུག་བ། འོ་ད་གང་ལྟར་ག་རེ་ཡིན་ནམ་གང་ལྟར་ད་ག་ལ་དེ་འདྲའི་གང་ལྟར་ད་ཕའི་མདང་དགོང་དེ་རིང་ནང་ལ་གང་ལྟར་རྒྱ་ནག་ནང་ལ་དེ་འདྲའི་གི་རྙོག་དྲ་ནང་འདྲ་ཞིག་འགྲོ་བསྡད་འདུག་བ། ཨ་ནི་ད་དེ་གི་འགྲོ་བའི་ད་ལྟ་ག་རེ་ཟེར་ང་ཚོ་ད་ལྟ་ང་རང་རང་གི་དེ་འདྲ་གི་བསམ་བློ་བཏང་སྟངས་དང་ད་ང་རང་རང་གི་བས་ད་དཔྱད་པ་ཞིག་བལྟས་པ་ན་ད་ལྟ་གས་ཐག་བཅད་ཐུབ་ཡས་དེ་ར་ཅིག་མི་འདུག་རེད་བ། ད་དེ་གི་ག་རེ་ཟེར་དེ་བས་བྱུང་ཤག་ཟེར། ཨ་ནི་དམིགས་བསལ་དེ་ཡང་ད་ང་ཚོ་ད་ག་ཚོད་དཔག་ཡང་གལ་ཆེ་ཐུབ་ཡས་མི་འདུག་དེ་ག་རེ་ལབ་ན་ཨ་ནི་ད་ལྟ་ང་ཚོ་ད་ལྟ་དེ་གི་གནས་ཚུལ་བྱུང་ཤག་ལབ་མཁན་དེ་གི་གསར་ཁང་ཁ་ཤས་ནས་འཐེན་ཤག་ལབ་རེད་བ། ཨ་ནི་དེའི་གསར་ཁང་ཚོ་ན་ད་གནས་ཚུལ་ག་རེ་འཐེན་གི་ལབ་ན་ཨ་ནི་མདང་དགོང་ཐོག་ད་ལྟ་རྒྱ་ནག་གི་ད་ལྟ་རྒྱལ་ས་པེ་ཅིང་ཕྱོགས་ལ་ཨ་ནི་ད་ལྟ་འདི་གི་རྒྱ་ནག་བཅིངས་འགྲོལ་དམག་མི་དེ་འདྲ་གི་མོ་ཊ་མང་པོ་ཞིག་ད་འགྲོ་ཡི་འདུག་ལབ་ཡིན། ཡང་མིན་ན་ད་ལྟ་རྒྱ་ནག་གི་དེ་འདྲ་གི་ད་ང་ཚོ་ག་རེ་ཟ་རྒྱ་ནག་ནང་ལ་གནམ་གྲུ་བས་དེ་ཁྲི་མང་པོ་ཞིག་ད་ལྟ་ཕི་ན་བབས་བཅུག་གི་འདུག་ལབ་དེ་འདྲ་གི་ད་གནས་ཚུལ་མང་པོ་ཞིག་ཡོང་བསྡད་ཀྱི་ཡོད། ཨ་ནི་དེ་ཚོ་ངའི་གནས་ཚུལ་གི་དེ་འདྲ་ཞིག་མདང་དགོང་ཐོག་བྱུང་གི་ཡོད་ཡིན་ན་ཨ་ནི་ག་རེ་བྱས་གསར་ཁང་གལ་ཆེ་བོ་དེ་ཚོ་ན་འཐེན་གྱི་ཡོད་མ་རེད། ཨ་ནི་འདི་གསར་ཁང་གལ་ཆེ་བོ་དེ་ཚོ་ཚང་མ་ཨམ་ཅོག་ཚང་མ་བཀབ་ཚར་རེད། དེ་འདྲ་རྩ་བ་ཉིད་ནས་མ་རེད་བ། ག་རེ་ཟེར་འདི་གསར་ཁང་གལ་ཆེ་བོ་དེ་ནང་ལ་ལས་ཀ་བྱེད་མཁན་གྱི་དེ་གསར་འགོད་པ་དེ་ད་ག་གསར་འགོད་པ་ཐེབས་ཆ་དེར་མ་རེད་བ། ཁོང་ཚོ་སྐད་གྲགས་ཞེ་པོ་དེ་ཡོད་རྒྱུ་རེད་བ། དཔེར་ན་ད་ལྟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ནི་དམག་ས་རང་ལ་ཁོང་ཚོ་འགྲོ་མཁན་གྱི་གསར་འགོད་པ་དེ་ཚོ་ནང་ལ་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་མདང་དགོང་དང་ངའི་གནས་ཚུལ་ཕེ་རྒྱ་ནག་ནང་ལ་དེ་འདྲ་གི་ད་ལྟ་གསར་ཁང་གཞན་པ་ནང་དེ་ནང་ད་གི་དེ་འདྲ་གི་གནས་ཚུལ་གསར་པ་དེར་བྱུང་ཡོད་ན་དཔེར་ན་ག་རེ་ཟེར་ང་ཚོ་དེ་འདྲ་ད་མོ་ཊ་མང་པོ་ཞིག་འགྲོ་ཡས་དང་ཨ་གནམ་གྲུ་བབས་སོང་ན་ལམ་སང་འཐེན་གྱི་རེད་བ་ད། BBC་འདྲ་བོ་དང་དེ་ཚོ་འཐེན་གྱི་རེད་བ། ད་ལྟ་གས་སྐོར་ཞིག་འཐེན་མི་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་བར་དུ་ད་ལྟ་དེ་གང་ལྟར་དེ་འདྲའི་ལམ་སང་ཚོད་དཔག་བྱས་དེ་རེད་ལབ་ནི་གས་ཅིག་ག་རེ་ཟེར་ང་ཚོ་གསལ་བོ་ཞིག་གས་བཟོ་ཐུབ་མི་འདུག་བ། ཨ་ནི་ད་དེ་ཡང་ད་ལྟ་ངས་ངེད་ལ་བཤད་པ་ནང་ལྟར་གྱི་ཡང་དེ་རྦད་མ་རེད་ལབ་ཡས་ཀྱི་དེ་འདྲ་གི་ཡང་དེ་གནད་འགག་དེ་ག་ཐུག་ཡོད་ལབ་ན་འོ་དེ་རྦད་ཡང་བྱུང་མ་རེད་ལབ་ནི་གནད་འགག་དེ་ག་ཐུག་ལབ་ན། ད་དེ་ད་ལྟ་རྒྱ་ནག་ནང་ལ་ཡོད་རྒྱུ་དེ་རིགས་ཀྱི་གསར་ཁང་ཁ་ཤས་ཀྱི་ཡང་བྱེད་སྟངས་ལ་ཏིས་ད་ཏིས་དོགས་པ་རེ་སླེབས་ཡས། ད་དེ་ག་ལབ་ན། ད་ལྟ་རྒྱ་ནག་ལ་ཡོད་དེ་རིགས་ཀྱི་ད་ང་ཚོ་སྤྱིར་བཏང་གི་གསར་ཁང་ཡིན་ན་ཡང་མ་རྒྱ་ནག་གི་གཞུང་གི་དེ་རིགས་སྟངས་འཛིན་བྱས་གསར་ཁང་ཁ་ཤས་ནང་ལ་ཨ་ནི་ད་དེ་དང་འབྲེལ་བ་ཡོད་གནས་ཚུལ་གང་ཞིག་འཐེན་གྱི་ཡོད་མ་རེད། ད་ག་ལ་ཟེར་ན་དེ་འདྲ་ཞིག་བྱུང་ཤག་ལབ་ཡིན་དེ་གནས་ཚུལ་དེ་མ་བདེན་པ་ད་ཆགས་ཤོག་དེ་ད་ལ་ཡིན་པ་ཤེས་ཤོར་བ་ད་དེ་འདྲ་ཞིག་བྱུང་ཤག་ཟེར་རོ་དེ་དཀའ་ངལ་བྱུང་ཤག་དེ་མ་བདེན་པ་ད་ཆགས་ཤོར་བ། ད་དེ་མ་བདེན་པ་ཡིན་ན་ག་ཚོད་དེ་འདྲ་ཞིག་མེད་པ་ཡིན་ན་ག་རེ་བྱས་ནས་ཨ་ནི་རྒྱ་ནག་གི་ངོས་ནས་དེ་འདྲ་གི་གཙང་མ་བཟོ་ཡས་མ་གསར་ཁང་དེ་ཚོ་གི་ནམ་རྒྱུན་ནས་ལམ་སང་གཙང་མ་བཟོ་ཡས་རོ་བ། དེ་དཔེ་དེ་གནས་ཚུལ་རྫུན་མ་རེད་དེ་འདྲ་རྩ་བ་ཉིད་ནས་ཡ་མ་དེ་ལམ་སང་གཙང་མ་བཟོ་ཡས་རོ་བ། ཡིན་ན་ད་ལྟ་བར་དུ་གཙང་མ་གས་བཟོ་ཡས་མི་འདུག་བ། རེད་བ། འོ་དེ་ཚོ་གི་ཤུགས་ལ་བལྟ་བ་ན་ཨ་ནི་ཡང་ཏིག་དེ་ཁ་ལོ་ད་བྱུང་ཡོད་ས་ར་དེ་འདྲ་རེད་གང་ལྟར་ཅིག་ཡོང་གི་རེད་བ། འོ་ད་གང་ལྟར་ག་རེ་ཡིན་ན་མ་གང་ལྟར་ད། ད་ལྟ་བར་དུ་གནས་ཚུལ་ལ་བལྟ་བ་ཡིན་ན་ཨ་ནི་ད་དེ་དོགས་པ་ཙམ་ཞིག་མ་གཏོགས་ཨ་ནི་ད་དེ་གསལ་བོ་ཡིན་པ་ཅིག་གས་མི་འདུག་རེད་བ། ད་དེ་སྤྱིར་བཏང་ད་ག་སེ་ངས་ཕྲན་ནས་ཅིག་བཤད་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་དེ་ག་རེ་གོ་ཚུགས་ལབ་ན། ཨ་ནི་དེ་ལ་ད་མདང་དགོང་དང་དེ་རིང་དེ་ཚོ་ནང་ལ་དེ་འདྲའི་ད་ང་ཚོ་ག་རེ་ཟ་གནས་ཚུལ་བྱུང་རྒྱུ་དེ་བདེན་པ་ཡིན་ནམ་མེད་ན་ཡང་ག་ད་དེ་དང་འབྲེལ་བ་ཡོད་དེ་འདྲ་གི་ད་ཚོད་དཔག་འདྲ་བོ་ཞིག་ཨ་ནི་ད་ཁ་སང་ཉི་མ་ངས་བྱས་ཚར་ལ་ཡིན་པ། འོ་ད་དེའི་སྐོར་ལ་ཡང་ཐུང་ཐུང་ཞིག་གོ་ཟིན་ན་བསམ། དེ་ཡང་གནད་འགག་ཞེ་པོ་ཆགས་ཀྱི་ཡོད་རེད་བ། ད་དེ་གི་ཚོད་དཔག་བྱེད་མཁན་གྱི་མི་འདྲ་བོ་དེ་ཁོ་རང་མིང་ལ་ག་རེ་ཟེར་ན་རོ་གོ་གར་སའིད་ལབ་རེད། རོ་གོ་གར་སའིད་ལབ་རེད་བ། ཨ་ནི་དམིགས་བསལ་ཁོ་རང་འདྲ་བོ་བྱས་ན་ངས་ད་ལྟ་ངེད་ལ་བཤད་པ་ནང་ལྟར་གྱི་མི་དེ་ཏོག་ཏོག་གལ་ཆེ་ཡིན་པ་རེད། ཁོ་རང་ཆབ་སྲིད་སྒང་ལ་མཁས་དབང་ཡིན་རྒྱུ། ཨ་ནི་དམིགས་བསལ་གྱི་རྒྱ་ནག་གི་ཆབ་སྲིད་འགྲོ་ལུགས་སྒང་ལ་མཁས་དབང་ག་ལ་གང་འཚམ་ཡིན་ལབ་རེད། ཨ་ནི་དེ་ཆབ་སྲིད་སྒང་ལ་མཁས་དབང་ཙམ་མ་ཡིན་པ་ཨ་ནི་ཁོ་རང་ང་ཚོ་དབྱིན་ཇི་སྐད་ནང་མ་སོང་ཌི་པི་ལོ་མེ་ཊིག་མང་པོ་བྱས་ཚར་ཡིན་ལ། ཌི་པི་ལོ་མེ་ཊིག་ལབ་ན་གཞུང་ཚབ་ལས་ཀ་མང་པོ་བྱས་ཚར་ཡིན་ལབ་རེད། དཔེར་ན་ཁོ་རང་རྒྱ་ནག་ནང་བྱས་ཟེར་བ། ཨ་ནི་གཞུང་ཚབ་ལས་ཀ་བྱེད་སྐབས་སུ་ཨ་ནི་ཁོ་ཚོ་གི་ཆབ་སྲིད་འགྲོ་ལུགས་དང་མང་པོ་ཞིག་གོ་ཚར་ཡོད་རེད་བ། འོ་དེ་འདྲ་གི་ཉམས་མྱོང་མང་པོ་ཞིག་ལ་བརྟེན་བྱས་ཨ་ནི་ཁོ་གིས་དེབ་ཅིག་བྲིས་ཡོད་རེད། ཨ་ནི་དེབ་དེ་མིང་ལ་ག་རེ་ལབ་རེད་ཟེར་ན་ད་ལྟ་འདི་ལབ་རེད། China Coup and the Great Leap to Freedom ལབ་ཡོད་རེད། ད་ཡིན་ན་ཁོ་གི་དེབ་དེ་ཡང་ད་ལྟ་ཇི་ཞིག་ལ་མ་སོང་ན་ང་ཚོ་གཞུག་དེ་འགྲེལ་བཤད་རྒྱག་སྐབས་སུ་ཡང་དེ་ཁྱད་མཚར་བ་ཞིག་རེད། དེ་ག་ས་དང་པོ་དེ་ལ་China Coup ལབ་སྐབས་སུ་རྒྱ་ནག་དེ་དམག་མི་གིས་ཟིན་གྱི་རེད་ལབ་རེད་བ། ཨ་ནི་དམག་མི་ཟིན་ཚར་རྗེས་ལ་ཨ་ནི་ཁོས་འགྲེལ་བཤད་ག་རྒྱག་ཟེར་ན་Great Leap to Freedom ལབ་རེད། ཨ་ནི་དམག་མི་ཟིན་ཚར་རྗེས་ལ་ཨ་ནི་དམག་མི་གི་ངོས་ནས་ཨ་ནི་རྒྱ་ནག་གི་གཞུང་དེ་དམངས་གཙོ་གི་གཞུང་ཞིག་བཟོ་གི་རེད་ཁོས་དེ་འདྲ་གི་ད་འགྲེལ་བཤད་རྒྱག་གི་ཡོད་རེད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་ད་རྒྱ་ནག་གི་གཞུང་དེ་དམག་མི་གིས་ཟིན་བྱས་དམངས་གཙོ་བཟོ་གི་ཡིན་ན་མིན་ན་གང་ལྟར་ཁོ་གིས་དེ་འདྲ་གི་དེབ་དེ་བྲིས་པ་ཏིས་འདྲ་བོ་འདྲ་ཆགས་ཡོད་རེད། ཨ་ནི་དམིགས་བསལ་ཁོ་གི་དེབ་དེ་ནང་ལ་ད་ལྟ་ཕའི་ཚོད་དཔག་ག་རེ་བྱས་ཟེར་ན། ད་ལྟ་སྤྱི་ཟླ་ད་ལོའི་གི་ད་2022ཀྱི་སྤྱི་ཟླ་ད་10པ་11་10པ་དེ་ནང་ལ་གང་ལྟར་དེ་ཡོང་གི་རེད་ལ། ཁོ་ཡིས་དེ་ལབ་ཚར། ད་ཟླ་བ་བདུན་བརྒྱད་ཀྱི་སྔོན་ལ་ཁོ་དེ་འདྲ་བཅར་འདྲི་བྱས་ལབ་ཚར། འོ་དེ་ལབ་པ་ནང་ལྟར་གི་ད་ད་ལྟའི་ཆ་ལ་ཡོང་གི་འདུག་བ། དེ་རིང་དུ་བ་སྤྱི་ཟླ་9པ་གི་ཚེས་ད་ལྟ་26དེར་ཆགས་ཡོད་རེད། ད་སྤྱི་ཟླ་10པ་ཟིན་འགྲོ་བྱེད་འདུག་བ། འོ་དེ་འདྲ་དཀྱིལ་མ་ཞིག་ལ་ཁོས་བཤད་པ་ནང་ལྟར་ཅིག་དཔེ་ཏག་ཏག་ཞིག་དེའི་སྐབས་སུ་ཨ་ནི་ཡང་དེ་གནད་འགག་ཅིག་ཆགས་ཡོད་རེད་བ། ཨ་ནི་ད་དེ་མཉམ་དུ་ང་ཚོ་གནད་འགག་གལ་ཆེ་བ་དེ་ག་རེ་ཆགས་ཟེར་ན། ཨ་ནི་ཁོ་གི་དེབ་དེ་ནང་ལ་འགྲེལ་བཤད་ག་འདྲ་རྒྱག་ཡ་རེད་ཟེར། ད་ལྟ་དེ་རྒྱ་ནག་ནང་ལ་དེ་འདྲའི་དམག་མི་གིས་ཟིན་མེད་ཀྱི་དེ་འདྲའི་ཉེན་ཁ་ཡོད་པ་དེ་རེད་བ། ཨ་ནི་ད་དེ་གནད་འགག་ཆེ་ཤོས་ཡོད་རེད་བ། དཔེར་ན་ཕ་གིའི་ནང་ལ་དེ་དེབ་དེ་ནང་ལ་ཁོས་ར་སྤྲོད་བྱས་ལ་དཔེར་ན་དོན་ཚན་ག་རེ་ག་རེ་བྲིས་ཡོད་རེད་བ། འོ་ད་དེ་ང་ཚོ་ཅིག་གོ་ཚུལ་ཟེར་བ། ད་དེ་དེབ་དེ་ནང་ལ་ཁོ་གིས་ད་དེ་འདྲའི་དོན་ཚན་ད་མ་སོང་ན་གལ་ཆེ་བོ། ག་ལོ་ད་ང་ཚོ་ཡི་གཉིས་གསུམ་ཞིག་ཁོ་ཡིས་བྲིས་ཡོད་རེད་བ། ད་དོན་ཚན་གཉིས་གསུམ་ནང་ལ་དང་པོ་དེ་ལ་ཁོས་ག་རེ་དབྱེ་བ་ཕྱེ་ལབ་ན། ད་ལྟ་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གིས་བཟུང་བཞག་རྒྱུ་གི་གཞུང་དེ་དང་ཨ་ནི་སྔོན་མ་ད་ལྟ་རྒྱ་ནག་གི་སྲིད་འཛིན་དེ་བཟུང་བཞག་རྒྱུ་གི་གཞུང་དེ་ཚོ་བར་ལ་ལོགས་ཀ་ཞེ་པོ་ཆགས་ཡོད་ཀྱི་རེད་ལ། ད་དོ་ཤོད་ན་ད་ལྟ་གི་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གིས་བཟུང་རྒྱུ་གི་གཞུང་དེ་སྔོན་མ་ད་མའོ་ཙེ་ཏུང་གི་སྐབས་ཀྱི་གཞུང་དེ་དང་གཅིག་པ་རེད་ལ། རེད་བ། ད་དེ་ང་ཚོ་དབྱེ་བ་ག་འདྲ་ཕྱེ་བ་ལབ་ན་དེ། ཁོའི་དབྱེ་བ་ཕྱེ་ལ་དབྱིན་ཇིའི་ཐོག་ཏུ་དབྱིན་ཇི་དང་ཚིག་གཉིས་ལ་ད་ཡིན་ན་དེ་བོད་སྐད་ལ་ཏག་ཏག་ག་རེ་མ་སོང་བ། ད་དབྱིན་ཇི་ག་ནས་ག་རེ་ཟེར་ན་གཅིག་ལ་totalitarian ལ་totalitarian རེད་བ། གཞན་མ་དེ་ལ་authoritarian ལ་authoritarian རེད་བ། totalitarian དང་authoritarian རེད་བ། ད་རྡོག་རྡོག་དེ་གི་ཚིག་གཉིས་དེ་ཕར་ང་ཚོ་ཐད་ཀར་འགྲེལ་བཤད་རྒྱག་པ་ན་ཚིག་གཉིས་ཆ་ཡི་གང་ལྟར་སྲིད་དབང་སྒེར་གཅོད་ལུགས་ལབ་ཀྱི་ཡོད། སྲིད་དབང་སྒེར་གཅོད་ལུགས་ལབ་ཀྱི་ཡོད་རེད་བ། ད་ཡིན་ན་འདི་གི་ཚིག་གཉིས་འདི་འགྲེལ་བཤད་ལོགས་ཀ་ག་ལ་ཟེར་ན། ཨ་ནི་འདི་གི་སྲིད་དབང་སྒེར་གཅོད་རིང་ལུགས་དེ་གི་དབང་ཆ་བེད་སྤྱོད་བྱེད་སྟངས་ལ་ལོགས་ཀ་ཡོད་རེད་ལབ། རེད་བ། ད་འདི་ག་ལ་ཟེར་ན། ད་ལྟ་སྲིད་འཛིན་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་སྔོན་ལ་ཡོད་རྒྱུ་ད་ལྟ་སྲིད་འཛིན་ཞི་ཅིན་ག་ས་དེ་ང་ཚོ་དེ་ཅང་ཙེ་མིན་དང་ཧུའུ་ཅིན་ཐའོ་ཚོའི་སྐབས་སུ་སྲིད་གཞུང་དེ་ཏིག་ཙམ་authoritarian རེད་ལབ། authoritarian ལབ་པ་ཡིན་ན། ཡའི་དབང་ཆ་ཚང་མ་གཞུང་གིས་ཟིན་བསྡད་པ། ཨ་ནི་དམིགས་བསལ་གཞུང་དང་གང་ལྟར་ཆབ་སྲིད་ཚོགས་པ་གཅིག་གིས་ཟིན་བསྡད་རེད་ལ། རེད་བ། ཨ་ནི་དེའི་སྐབས་སུ་གང་ལྟར་ཁོང་ཚོ་མི་མང་ལ་ཕར་གནོན་ཤུགས་ཞེ་པོ་སྤྲད་དང་ཨ་ནི་མི་མང་གི་སྲིད་ཐོབ་ཐང་ལ་ཁོང་ཚོས་དཀའ་ངལ་ཞེ་པོ་ཞིག་སྤྲད་ཀྱི་ཡོད་རེད། ཡིན་ནའང་དེ་འདྲ་གི་ཞེད་སྣང་ཚོ་ཞེ་པོ་དེར་ཡོད་མ་རེད། ད་དོ་ཤོད་ན་ཡང་ཕ་གི་ནང་ལ་མི་མང་ལ་དཔེར་ན་ཚོང་རྒྱག་ག་ལ་ཐོབ་ཐང་ག་ལ་གང་འཚམ་ཅིག་སྤྲད་ཀྱི་ཡོད་བ། ཨ་ནི་དེ་གི་མཉམ་དུ་དཔེར་ན་ཕ་གིའི་ནང་ལ་ད་ང་ཚོ་ཏིག་ཙམ་ད་དེ་འདྲ་སོ་སོ་གི་དེ་འདྲ་ད་རིག་གཞུང་དང་འབྲེལ་བ་ཡོད་པ་ཐོབ་ཐང་ཏིག་ཙམ་སྤྲད་ཡོད་བཟོ་འདྲ་དེ་འདྲ་ཅིག་ཡོད་ལ་ད་དེ་རེད་བ། འོ་དེ་ལ་ཁ་སང་authoritarian system ལབ་ཡོད། ད་ལྟ་ཞི་ཅིན་ཕིང་གི་དེ་མིང་ལ་ག་ལ་ཟེར་ན་གཞུང་དེ་མིང་ལ་totalitarian ལབ་རེད། ད་totalitarian ལབ་ན་རྡོག་རྡོག་བཤད་ན། ད་དེའི་སྐབས་སུ་རྦད་དེ་ཕི་ད་ལ་དེ་ནས་གཞུང་དེ་ཧང་སང་ཞེད་སྣང་ཚ་པོ་རྦད་དེ་དབང་ཆ་ཟིན་བསྡད་ཡོད་པ། རྡོག་རྡོག་བཤད་ན་ཨ་ནི་ད་དེའི་གཞུང་དེ་ན་ཡོད་རྒྱུ་གི་འོག་ལ་ཡོད་རྒྱུ་གི་མི་མང་གི་ད་ལས་ཀ་ག་རེ་བྱེད་འདུག་ཨ་ནི་མི་མང་གི་ཕི་ན་ཐག་གཅོད་ག་རེ་ཚང་མ་དེ་གི་གཞུང་དེ་སྟངས་འཛིན་བྱས་དེ་ལ་ཨ་ནི་totalitarian ལབ་ཡོད་རེད། ཨ་ནི་དམིགས་བསལ་དེ་གི་གཞུང་དེ་ཡང་ད་གང་ལྟར་མི་གཅིག་གི་དབང་ཆ་ཞེ་པོ་བཟུང་བསྡད་དེ་ལ་ཨ་ནི་totalitarian ལབ་ཡོད་རེད་བ། འོ་དེ་ད་སྲིད་ཟིན་ད་ཟེར་ན་ད་ལྟའི་ཆ་ལ་ཞི་ཅིན་ཕིང་གིས་བྱེད་ཀྱི་ལབ་ད། རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་གཞུང་དེ་ལ་ག་རེ་དཀའ་ངལ་ཡོད་ལབ་ན། ཨ་ནི་དེ་གི་གཞུང་དེ་གི་ཕྱི་ལོགས་ལ་མར་བསྟན་པའི་སྐབས་སུ་ཞེ་པོ་དབང་ཤུགས་ཡོད་པ་དང་ཞེ་པོ་སྟོབས་ཤུགས་ཡོད་པ་ཞེ་པོ་རྦད་དེ་རྒྱལ་ཁབ་ནང་ལ་བདེ་འཇགས་ཞེ་པོ་ཡོད་པའི་དེ་འདྲ་གི་རྣམ་འགྱུར་ཞིག་བསྟན་གྱི་ཡོད་རེད་ལབ། ད་ཕྱི་ལོགས་ལ་ན་ད་ང་ཚོ་ཕྱིའི་རྒྱལ་ཁབ་འཛམ་གླིང་སྡིངས་ཆ་སྒང་ལ་སླེབས་ཡོད་ཟེར་བ། ཡིན་ན་ཡང་ནང་ལོགས་ལ་རྩ་བ་ཉིད་ནས་བདེ་འཇགས་དང་རྩ་བ་ཉིད་ནས་དེ་ཡོད་མ་ལ་ང་ཚོ་ག་ལ་བ་ད་དེ། དཔེར་ན་དེ་འདྲ་གི་ད་དབང་ཆ་དེ་ཤུགས་ཆེ་བ་རྡོག་རྡོག་ཞེད་སྣང་ཚ་པོ་ཞེ་པོ་བྱུང་ན་བསྡད་ལབ་ད། ང་ཚོ་དབྱིན་ཇི་སྐད་ནས་ཞུ་བ་ན། Outwardly strong ལ། Outwardly strong ལ་ཕྱི་ལོགས་ལ་ཞེ་པོ་རྫིག་པོ་དང་ཕྱི་ལོགས་ལ་ཞེ་པོ་སྟོབས་ཆེ་བོ་ཡོད་དེ་གི་ལ། Inwardly weak ལ། Weak ལབ་ན་ཞེ་པོ་ད་ང་ཚོ་སྐྱོ་བོ་དང་ག་ད་དབང་ཆ་ཤོར་ཡ་གི་ཉེན་ཁ་ཞེ་པོ་ཞིག་ཡོད་རེད་བ། འོ་དེ་འདྲ་གི་དཀའ་ངལ་ལ་བརྟེན་བྱས་ཨ་ནི་ག་ད་རྒྱ་ནག་ནང་ལ་ད་དམག་མི་གི་ཟིན་ཡ་གི་ཉེན་ཁ་དེ་ཡར་སླེབས་ད། ད་འདི་ག་རེ་ཟེར་ན། ད་ཁོ་ཡི་བཤད་པ་ནང་ལྟར་གྱི་ནང་ལོགས་ལ་ག་ད་དབང་ཆ་དེ་སྐྱོ་བོ་ག་རེ་ཆགས་ཟེར་ན། ད་ནང་ལོགས་ལ་ག་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ངོས་ནས་ད་ཁོ་རང་ལ་དེ་འདྲ་གི་ད་ཚུར་རྙོག་དྲ་བཤད་མཁན་དང་ཨ་ནི་ཚུར་ཏིག་ད་ཞེད་སྣང་སོགས་ཏིག་ག་ལ་ང་ཚོ་སྡིགས་ར་སྤྲད་མཁན་མི་མང་པོ་ཞིག་ཁོ་ཡི་གང་ལྟར་དེ་འདྲ་གི་ལྐོག་ཟ་རུལ་སུངས་ཀྱི་མིང་གཡོགས་བྱས་ཚང་མ་མེད་པ་བཟོ་ཡི་ཡོད་རེད་བ། དེའི་སྐོར་ལ་ད་དེ་ད་ང་ཚོ་ཧ་གོ་ཡི་རེད་བ། ག་ད་མང་པོ་ཞིག་དེ་མེད་པ་བཟོ་ཡི་ཡོད་རེད་བ། འོ་དེ་བཟོ་ཡི་སྐབས་སུ་ཨ་ནི་གང་ལྟར་ད་དང་པོ་དེ་ལ་ཕའི་ཆབ་སྲིད་ཀྱི་ད་ཚོགས་པ་དེའི་ནང་ལོགས་ཁོ་རང་ད་མི་མང་པོ་ཞིག་མ་དགའ་བ་དང་མི་མང་པོ་ཞིག་དེ་རང་བཞིན་དེ་ད་ཁོ་ལ་ད་ཅིག་བྱེད་དགོས་འདུག་ལབ་ནས་ཤུགས་ཆེ་བོ་སླེབས་ཡོད་རེད། ཨ་ནི་དེའི་མཉམ་དུ་ད་རྒྱ་ནག་ནང་ལ་ཡོད་རྒྱུ་དེ་འདྲའི་ང་ཚོ་ད་ང་ཚོ་ཚོང་པ་སྒེར་བ་དང་ང་ཚོ་ཨིན་ཇི་སྐད་བཤད་ན་པ་རའི་ཝེ་ཊི་ཀམ་པ་ནི་ལབ་རེད་བ། འོ་དེ་ཚོ་མང་པོ་ཞེ་པོ་ཞིག་ལ་དཀའ་ངལ་ཞེ་པོ་འཕྲད་སོང་ང་། དཔེར་ན་ཆ་བཞག་ན་ང་ཚོ་ག་རེ་ཟེར་དེ་ད་ང་ཚོ་ཇེག་མ་དེ་ཚོ་ད་གོ་ཡ་མཐོང་ཡ་མེད་པ་བཟོ་ཡི་འདུག་བ། དེ་འདྲའི་དཀའ་ངལ་ཞེ་པོ་སླེབས་འདུག་བ། འོ་དེ་ཚོ་ཤུགས་ནས་གང་ལྟར་ནང་ལོགས་ལ་ད་མི་མང་པོ་ཞིག་མ་དགའ་ཆོག་དང་ནང་ལོགས་མི་མང་པོ་ཞིག་གིས་ད་གང་ལྟར་དེ་ཤུགས་རྐྱེན་ཞེ་པོ་ཞིག་ག་ལ་ད་ང་ཚོ་དེ་འདྲའི་ཕའི་ནང་ལ་གང་ལྟར་ད་གྲ་སྒྲིག་བྱེད་ལ་ད་དེ་ཏག་ཏག་བཟོ་དེ་རེད་བ། འོ་ད་ནང་ལོགས་ལ་དེ་དཀའ་ངལ་ཡོད་པ་དེ་མཉམ་དུ་ཨ་ནི་དེ་ལ་ཕུ་རྒྱག་མཁན་སུ་ལབ་ཟེར་ན་ཨ་ནི་ད་ཕྱི་ལོགས་ནས་ད་ང་ཚོ་ཨ་རི་དང་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་ངོས་ནས། འོ་ཁོང་ཚོ་གི་ངོས་ནས་ཡང་ད་ཐབས་ཇུས་མང་པོ་ཞེ་པོ་ཞིག་བཏང་རྗེས་ཨ་ནི་ཕའི་ནང་ལོགས་ཀྱི་རྐྱེན་དང་མཉམ་དུ་ཐིམ་པ་བྱས་རྗེས་ཨ་ནི་ད་དེ་ཕབ་ཡ་གི་ཐབས་ཤེས་བྱེད་ལ་རེད་བ། འོ་དེ་ཚོའི་གང་ལྟར་རྒྱུ་རྐྱེན་མང་པོ་ཞིག་ལ་བརྟེན་རྗེས་བརྒྱ་ཆ་100་རྒྱ་ནག་ནང་ལ་དེ་ཡོང་གི་རེད་ལ། ད་ལྟ་དེ་གི་དམག་མི་གི་དེ་དཀའ་ངལ་དེ། ཨ་ནི་དེ་གི་ཡོང་བ་ཡིན་ན་ད་ལྟ་ཁོ་ཡི་ཚེ་ཡིན་ན་ཁོ་ཡི་ད་ལྟའི་ཚེ་རང་སྤྲད་པ་ནང་ལྟར་གི་ད་ད་ལན་གི་སྤྱི་ཟླ་10་པ་ནང་ཡོང་གི་ལ། ད་དེ་ག་རེ་ཟེར་ན་སྤྱི་ཟླ་10་པ་14་ནང་ལ་རྒྱ་ནག་ནང་ལ་ད་ལྟ་རྒྱ་ནག་གི་དེ་འདྲའི་ང་ཚོ་ཏང་གི་ཚོགས་ཆེན་ལ་ད་དེ་རིང་གལ་ཆེ་བ་20་དེ་ཚོགས་ཀྱི་ཡོད་རེད་བ། དམིགས་བསལ་དེའི་ཚོགས་འདུ་ནང་ལ་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ་གོ་ནས་ཡར་དེ་ད་བདམས་ཡས་ཆགས་རེད་བ། འོ་དེའི་དུས་ཚོད་དེ་ལ་ཏག་ཏག་གང་ལྟར་དེ་འདྲ་གི་ཡར་སླེབས་ཀྱང་ཟིན་མེད་ཀྱི་ད་དེ་ཉེན་ཁ་ཞིག་ཡར་ཟེར་ཁོ་ཡི་ལབ་ཡོད་རེད་བ། འོ་རྒྱུ་མཚན་དེ་ཚོ་ལ་བརྟེན་བྱས་ཨ་ནི་ད་གང་ལྟར་ད་ལྟའི་ཆ་ལ་དེ་འདྲའི་གང་ཟེར་གནས་ཚུལ་ཞིག་ཡོང་གི་རེད་ཁོ་རང་གི་ལབ་ཡ་ཅིག་ལབ་ཡོད་རེད་བ། ད་ཡིན་ན་ད་དེ་ག་རེ་ཟེར་ཁོ་གི་དེབ་བྲིས་པ་ན་ད་ག་ཚད་བདེན་པ་ཆགས་ཡོད་མེད་ད་ད་ལྟ་ང་ཚོ་གཞི་ནས་ལྟ་རྒྱུ་མ་གཏོགས་ད་ལྟ་གས་ཐག་གཅོད་བྱེད་ཐུབ་ཡོད་མ་རེད། ཨ་ནི་དམིགས་བསལ་ད་རུང་ཡང་དེབ་དེ་ནང་ལ་ད་ཕའི་གཏིང་རིང་པོ་ག་ཚོད་བྲིས་ཡོད་མེད་དེ། ད་ལྟ་ངས་དེབ་དེ་སྒང་ལ་པར་ཤོར་བ་ཨ་ནི་དམིགས་བསལ་ཨིན་ཇི་ཤེས་མཁན་ཡིན་ན་ད་དེབ་དེ་ནང་ལ་ཡར་ད་ལྟ་ཆ་ཡིན་ན་རྐུབ་ལ་ནི་ཁོས་ག་རེ་ག་རེ་སྤྲད་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་ད་ད་ལྟ་གི་གནས་ཚུལ་བདེན་པ་ཡིན་ན་མ་ཡིན་གང་ལྟར་དེ་འདྲའི་གང་ལྟར་ད་གནས་ཚུལ་ཞིག་ཡོང་གི་རེད་ཟེར་ནས་ཀྱི་ཚོད་དཔག་བྱེད་མཁན་གྱི་མི་དེ་འདྲ་ཅིག་བྱུང་ཡོད་རེད་བ། དེ་ཙང་ད་ད་ལྟ་འདི་ག་རེ་ཟེར་ད་ལྟ་འདི་གི་ཚོད་དཔག་བྱེད་མཁན་ད་མི་དེ་ཡིན་ན་ཡང་མ་ཁོ་རང་གི་དེབ་དེ་སྐོར་ལ་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་རེད་བ། དེ་ཙང་ད་དེ་མཉམ་དུ་ང་ཚོ་གལ་ཆེ་བོ་ཞིག་ག་རེ་གོ་སོང་འདུག་ལབ་ན། ད་དེ་ད་ལྟ་མདང་དགོང་ངས་ད་ལྟ་ག་རེ་ཟེར་དེ་གི་ད་ལྟ་ངོ་དེབ་ཀྱི་རྒྱབ་ལ་དེ་འདྲ་གི་ད་སྐད་ཆ་ཅིག་བྲིས་ཡོད་བ། ད་ངས་དེར་སྐད་ཆ་འདྲ་བཤད་ཡིན་པ་འདི་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆར་ད་རྒྱ་ནག་ནང་ལ་དེ་འདྲ་གི་ད་ཞི་ཅིན་ཕིང་བཙོན་ཁང་ལ་བཀོད་དང་དེ་འདྲ་གང་ལྟར་འགྱུར་བ་ཞིག་ཡོང་སྲིད་ཁག་པོ་རེད་ཟེར་སྐད་ཆ་བཤད་ཡིན་པ། ཨ་ནི་གལ་སྲིད་དེ་བྱུང་བ་ཡིན་ན་ཨ་ནི་ད་དེ་གང་ལྟར་ང་ཚོ་ད་དཔེ་དེ་ལོ་རྒྱུས་ཀྱི་ཐོག་ནས་ཡང་ཏིག་སི་དཔེ་དེ་བར་མཚམས་གལ་ཆེ་བོ་ཞིག་ཆགས་ཡོད་ལབ་ཡིན་པ་རེད་བ། འོ་ད་དེ་ག་འདྲ་ཆགས་ཡིན་པ་ལ་ངས་ཐུང་ཐུང་ཞིག་བཤད་ན་བསམ་སོང་། ད་དེ་གནད་འགག་ག་རེ་ཆགས་ལབ་ན་དེ་རེད་ད། ད་ལྟ་ང་ཚོ་དུས་རབས་དེ་འདྲ་དུས་རབས་21་དེ་ཨ་ནི་ད་དམིགས་བསལ་གྱི་ཡང་ཆབ་སྲིད་ཀྱི་དེ་འདྲ་གི་འཕོ་འགྱུར་དང་འགྱུར་བ་ནང་ལ་དུས་རབས་གལ་ཆེ་བོ་ཞེ་པོ་ཆགས་བསྡད་ཡོད་རེད། དཔེར་ན་ང་ཚོ་སྔོན་མ་དུས་རབས་18་19་ཚོའི་ནང་ལ་གལ་ཆེ་བོ་ག་རེ་ཆགས་ལབ་ན་དམག་ཆེན་དང་པོ་གཉིས་པ་དེ་ཞེ་པོ་ཤོར་རོ། དེ་དུས་སྐབས་སུ་དུས་རབས་དེ་དང་འཛམ་གླིང་གི་ལོ་རྒྱུས་ནང་ཚུར་གལ་ཆེ་བོ་ཆགས་རོ། འོ་དེ་ནང་ལྟར་གྱི་ཨ་ནི་ད་ལྟ་གི་དུས་རབས་21་ནང་ཡང་གལ་ཆེ་བོ་ཆགས་ཡོད་རེད། དེ་གལ་ཆེ་བོ་ག་རེ་ཆགས་ལབ་ན་ཨ་ནི་ད་ལྟ་གི་དུས་དེ་ལ་ཨ་ནི་སྟོབས་ཆེན་རྒྱལ་ཁབ་དང་གཉིས་འཐེན་ཡས་ཀྱི་ཉེན་ཁ་སླེབས་ཡོད་རེད། གཉིས་དེ་སུ་འཐེན་ཡོད་ཟེར་ན་དང་པོ་དེ་ལ་ཨ་རི་དང་དང་པོ་རང་ཡར་རོ། ཨ་ནི་དེ་མཉམ་དུ་ད་རྒྱ་ནག་དེ་ཡར་འཐེན་ཡས་ཀྱི་ཉེན་ཁ་ཞེ་པོ་ཞིག་སླེབས་བསྡད་ཡོད་རེད། རོ། ད་དཔལ་འབྱོར་དང་དམག་གང་ཅི་ཐད་རོ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ང་ཚོ་ལོ་རྒྱུས་ལ་ཅིག་ལྟ་ག་འགྲོ་བ་ཡིན་ན་ཨ་ནི་སྟོབས་ཆེན་རྒྱལ་ཁབ་གཉིས་མཉམ་དུ་བསྡད་དང་སྟོབས་ཆེན་རྒྱལ་ཁབ་མང་པོ་མཉམ་དུ་བསྡད་ཐུབ་ཡས་དེ་དཔེ་ཁག་པོ་ཆགས་ཡོད་ལབ་ད། དོ་དོ་ཤོད་ན་གང་ལྟར་གཅིག་འཛིང་ངེས་ལ་དེར་མང་པོ་ཞིག་སླེབས་བསྡད་ཡོད་རེད། ད་དཔེར་ན་ཆ་བཞག་ན་དམག་ཆེན་དང་པོ་ལབ་མཁན་དེ་སྟོབས་ཆེན་རྒྱལ་ཁབ་མང་དྲགས་ནས་ཨ་ནི་ཡུ་རོབ་ནང་ལ་ཤོར་རོ། ཨ་ནི་དེ་གི་རྗེས་ལ་ད་ང་ཚོ་དམག་ཆེན་གཉིས་པ་དང་དེ་འདྲ་བོ་རེད་བ། ཨ་ནི་དེ་རྗེས་ལ་ང་ཚོ་གྲང་དམག་ཚོ་གང་ལྟར་ད་དེ་དུས་སུ་སླེབས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ད་ལྟའི་དུས་ཚོད་དེ་ལ་ཡང་སྔོན་མ་ལས་སྟོབས་ཆེན་རྒྱལ་ཁབ་གཉིས་འཐེན་པའི་གཉིས་ཡར་ལངས་སྐབས་སུ་ཨ་ནི་ཁོ་གཉིས་ད་ལམ་ཀ་གཅིག་སྒང་ལ་ག་འདྲ་སེ་འགྲོ་ཐུབ་པ་ཕྱིན། ཡང་མིན་ན་དམག་རྒྱག་ག་རེད། ཡང་མིན་ན་ཁོ་གཉིས་དེ་འདྲའི་ཞི་འཇམ་པོ་དང་འགྲོ་ཐུབ་པ་ཆགས་རེད། དཔེར་ན་དེའི་ཞེད་སྣང་ཚ་པོ་ཆགས་ཡོད་དམ་མེད་ན་དེའི་སྒང་ལ་དེབ་ཁོ་རང་བྲིས་ཚར་མཁས་དབང་མང་པོ་གིས། དཔེར་ན་མཁས་དབང་གཉིས་འགྲོ་ཞིག་དེབ་གཉིས་བྲིས་ཡོད། དེབ་གཉིས་དཔེ་གལ་ཆེ་ཆེ་རེད་ད། མཁས་དབང་གཅིག་གིས་དེབ་ག་རེ་ཟེར་ན་ཨ་ནི་ད་ལྟ་རྒྱ་ནག་དང་ཨ་རི་གཉིས་བར་ལ་དམག་ཤོར་ཡ་དེ་ད་ང་ཚོ་བཀག་མ་ཐུབ་པའི་ཉེན་ཁ་ཞིག་རེད་ལབ། ད་རྒྱལ་སྤྱི་ཤོར་གྱི་རེད་ལབ་ད། རེད་བ། ཨ་ནི་དེ་ལ་ལན་འདྲ་དེབ་སུས་བྲིས་ལབ་ན་ཡང་ད་ལྟ་དེ། དེ་གི་དམག་དེ་བཀག་ཐུབ་ཡ་གི་དམག་ཅིག་རེད་ཟེར་དེབ་ཅིག་བྲིས་ཡོད་ཡང་། དཔེར་ན་དེ་གི་དེབ་དེ་སུས་རེད་ཟེར་ན་ད་ལྟ་སྔོན་མ་ད་ཨོ་སི་ཀྲོ་ལི་ཡ་གི་དེ་འདྲའི་ང་ཚོ་ད་ལྟ་དེ་གི་སྲིད་བློན་ཟུར་པ་ད་ལྟ་ཀེ་ཝིན་རོཌ་གིས་བྲིས་ཡོད། ད་ལྟ་Avoidable War ལབ་ཡོད། རེད་བ། དཔེར་ན་ད་དེབ་སྔོན་མ་དེ་ལ་ཁ་ཚ་གང་ལྟར་དེ་ Catastrophic between two great power in England ཡིན་ཟེར་འདུག་ར། གང་ལྟར་དེ་དམག་ཤོར་གྱི་ཡིན་ལ། ཨ་ནི་གཉིས་པ་དེ་གང་ལྟར་དམག་ཤོར་གྱི་མ་རེད་ལ། ད་ང་ཚོ་དེ་འདྲ་གི་གྲོས་མོལ་དང་དེ་འདྲ་ང་ཚོ་ལམ་ཁ་མང་པོ་ཞིག་ལ་བརྟེན་བྱས་ཨ་ནི་དམག་ཤོར་གྱི་མ་རེད་ལ། དེའི་དེབ་དེ་ག་ལ་ཟེར་ན་Avoidable War ལ། ད་དེའི་དེབ་དེ་གཉིས་སྐད་གྲགས་ཞེ་པོ་འགྲོ་གི་དེང་སང་རེད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་དེབ་དེ་ཚོ་ཡང་བྲིས་ཀྱི་དེ་འདྲ་གནད་འགག་ཞིག་སླེབས་བསྡད་ཀྱི་ད་ལྟའི་ཆ་ལ། དཔེར་ན་ཁ་ཤས་ཀྱིས་དེབ་བྲིས་བྱས་ག་རེ་བྲིས་ཟེར་ན། China won ལབ་ཀྱི་རེད། China won ལབ་ན། ད་ལན་གྱི་འགྲན་བསྡུར་ནང་རྒྱ་ནག་ལ་རྒྱལ་ཁ་ཐོབ་ཀྱི་ལབ་ད་མི་ཁ་ཤས་ཀྱིས། དཔེར་ན་དེའི་བྲིས་མཁན་སུ་ཟེར་ན་ད་ལྟ་འདི་ཆ་རང་ཚོ་ཡིན། ཁོ་རང་ད་ལྟ་འདིར་སིང་ག་པུར་གྱི་དེ་འདྲ་གི་ད་ཆབ་སྲིད་མཁས་དབང་ལབ་ད་སྔོན་མ་སིང་ག་པུར་ལས་ཀ་མང་པོ་བྱས་ད་འདི་གི་ཀི་ཤོར་མ་བུ་པ་ནི་ལབ་ཀྱི་རེད། ཁོ་རང་འདྲ་ཆ་བཞག་ན་མི་ཚེ་གང་ཚ་ཆབ་སྲིད་སྒང་ལ་འཛུལ་ཏེ་ཨ་ནི་དམིགས་བསལ་མཉམ་འབྲེལ་རྒྱལ་ཚོགས་ནང་ལས་ཀ་མང་པོ་བྱས་ཚར་ད་ཁོ་ཡིས། ཨ་ནི་ད་ལྟ་སིང་ག་པུར་ནང་ལ་དེ་འདྲའི་ང་ཚོ་ག་རེ་ཟེར་ཕྱི་སྲིད་བློན་ཆེན་མང་པོ་བྱས་ནས། འོ་དེ་འདྲ་སོང་ཙང་ཨ་ནི་ཁོ་གི་དེབ་དེ་ན་ཁ་ན་China won ལབ། ད་རྡོག་རྡོག་བཤད་ན་ཨ་རི་དང་ད་ལྟ་རྒྱ་ནག་གཉིས་ཀྱི་བར་གྱི་འགྲན་བསྡུར་དེ་ན་རྒྱ་ནག་ལ་རྒྱལ་ཁ་ཐོབ་ཀྱི་ལབ་ཁོ་ཡིས། ད་དེ་ཡང་ཁོས་ག་རེ་ལབ་ཟེར་ན་ཨ་རི་ལ་དེ་མི་འདུག་ལ་ད་ལྟའི་ཆ་ལ། ཐག་རིང་པོ་ལ་བསམ་བློ་བཏང་བྱས་དེ་འདྲ་ཐབས་ཤེས་བཏིང་ཡས་དེ་མི་འདུག་ལ། འོ་དེ་འདྲ་སོང་ཙང་རྒྱ་ནག་ལ་རྒྱལ་ཁ་ཐོབ་ཀྱི་ལབ། དེ་འདྲའི་ད་ལྟ་རྒྱུ་མཚན་ཅིག་ལ་བརྟེན་བྱས་ད་ལྟའི་ཆ་ལ་གང་ལྟར་འདི་གི་སྟོབས་ཆེན་རྒྱལ་ཁབ་གཉིས་བར་ལ་དཀའ་ངལ་ཞིག་ཡོང་གི་རེད་ཟེར། ཨ་ནི་ཡོང་ང་དེ་ལ་གང་ལྟར་ད་གང་འདྲ་ཞིག་ཡོང་གི་ལ་གང་ལྟར་ཡོང་གི་ལབ་མཁན་དེ་སྐོར་ལ་མཁས་དབང་མང་པོ་དེབ་མང་པོ་བྲིས་བསྡད་ཀྱི་ཡོད་རེད་བ། འོ་ད་དེ་གི་གནད་འགག་ཏུ་གཏོང་གི་ག་རེ་ཟེར་ན་ད་ལྟའི་ཆ་ལ་གང་ལྟར་དུས་རབས་དེའི་ནང་ལ་ད་སྔོན་མ་ལས་སུ་ཡང་དེའི་འགྲན་བསྡུར་ཤུགས་ཆེ་སླེབས་དེ་སླེབས་བསྡད་ཀྱི་ཡོད་རེད་བ། འོ་ད་དེ་གི་ད་ལྟ་འགྲན་བསྡུར་ཤུགས་ཆེ་ཡོང་བ་ཡང་དེ་གི་གནད་འགག་ཕེ་ད་ག་ལ་ང་ཚོ་རྒྱ་ནག་ཞེད་སྣང་ཚ་པོ་བཟོ་མཁན་དེ་སུ་རེད་ཟེར་ན་ཨ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དེ། དཔེར་ན་ཁ་ཤས་དེབ་ནང་ག་རེ་ཟེར་ན་ཞི་ཅིན་ཕིང་ཆའི་ན་ལ་ཞི་ཅིན་ཕིང་ཆའི་ན་ལ། ད་སྤྱིར་བཏང་རྒྱ་ནག་མ་གཏོགས་ག་ལབ་གི་མི་འདུག Biden's America ལབ་ཀྱི་མི་འདུག་བ། ཡིན་ན་དེབ་ནང་ལ་དམིགས་བསལ་གྱི་ཞི་ཅིན་ཕིང་ཆའི་ན་ལབ་ཀྱི་སྐབས་སུ་ད་ལྟ་དེ་འདྲ་གི་རྒྱ་ནག་ཞེད་སྣང་ཚ་པོ་བཟོ་ཡ་དང་ཨ་རི་ལ་ཞེ་པོ་སྡིགས་ར་སྤྲོད་ཡ་ཨ་ནི་དམིགས་བསལ་འཛམ་གླིང་རྒྱལ་སྤྱི་ལ་ཞེད་སྣང་ཞེ་པོ་བཟོ་ཡ་དེ་ཞི་ཅིན་ཕིང་རེད་ལབ་ཀྱི་རེད། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་འདྲ་གི་མི་གལ་ཆེ་བོ་ཞིག་གང་ལྟར་ད་དམག་མི་གི་མ་མགོ་རྟིང་ལོག་ཅིག་ཁོ་རྐུབ་བཀྱག་དེ་མེད་པ་བཟོ་ན་ཨ་ནི་ད་དེ་ཡང་ལོ་རྒྱུས་ཀྱི་དཀྱོག་མཚམས་གལ་ཆེ་བོ་ཆགས་རེད། ག་ས་དེ་ཆགས་ཡོད་ས་ཨ་ནི་ཕི་ན་ལ་ད་ཞི་ཅིན་ཕིང་ལ་སླེབས་པའི་ཁག་པོ་ཆགས་ཡོད་རེད་བ། རེད་བ། ཨ་ནི་སླེབས་པ་ཡིན་ན་ཁོ་འདྲ་བོ་དེ་འདྲ་གི་དཔེ་འདི་བསམ་བློ་ཞེ་པོ་བཏང་བྱས་ཨ་ནི་དཔེ་འདི་ཨ་རི་ལ་དེ་འདྲའི་བཀག་སྡོམ་བྱེད་དུས་ཁག་པོ་ཆགས་ཡོད་རེད་བ། ཨ་ནི་དམིགས་བསལ་ཞི་ཅིན་ཕིང་ལབ་མཁན་མི་དེ་ཞེད་སྣང་ཚ་པོ་ག་རེ་ཟེར་ན་ཁོ་གི་དཔལ་འབྱོར་གྱི་འཆར་གཞི་དེ་ལ་ལྟ་དང་། ག་ཚོད་ཞེད་སྣང་ཚ་པོ་རེད་བ། དེ་དཔེ་འདི་འགྲོ་བ་མིའི་ལོ་རྒྱུས་ནང་བྱུང་མྱོང་མེད་རྒྱུ་གི་དེ་རིགས་ཀྱི་ད་འགོ་བཙུགས་ལ་ད་དེ་དཔལ་འབྱོར་འཆར་གཞི་ད་དེ་ཚོ་ལ་ད་ཁོ་ཕེ་ལེགས་གྲུབ་ཅིག་འགྲོ་ཡི་ཡོད་མ་རེད། ནི་ཡིན་ནའང་ག་ད་དེ་གི་འཆར་གཞི་དེ་དཔེ་ཞེད་སྣང་ཚ་པོ་ཞིག་ཡིན་ལ་ད་འཛམ་གླིང་ཚང་མ་དབང་སྒྱུར་བྱས་དེ་རིགས་འཆར་གཞི་བཏིང་ཡིན་ལ། དཔེར་ན་ཨ་རི་དེ་ཚོ་དེ་ལ་ཞེད་དེ་གི་རེད་བ། འོ་དེ་འདྲ་གི་འཆར་གཞི་ཞེད་སྣང་ཚ་པོ་དང་དཔེ་དེ་ངན་པོ་བཏིང་མཁན་གི་མི་དེ་ཏག་ཏག་སུས་ག་སུ་ད་དེ་ཡང་ལོ་རྒྱུས་ལ་གལ་ཆེ་བོ་ཞེ་པོ་ཅིག་ཆགས་དེ་རེད་བ། འོ་དེ་འདྲ་སོང་ཙང་ད་ད་དགོང་དང་ངས་དེ་འདྲ་གང་ལྟར་དེ་བརྙན་ཐུང་ནང་ལ་བཤད་ཅིག་ཆགས་ཀྱི་འདུག་བ། ཨ་ནི་ད་དེ་མཉམ་དུ་ད་ག་རེ་ཟེར་ག་ཚིག་ད་ད་ཞི་ཅིན་ཕིང་འདྲ་བོ་ཅིག་ཕེ་རྐུབ་བཀྱག་དེ་ཤོར་ར་ཡིན་ན་ཨ་ནི་དེ་གི་རྗེས་ལ་ཡང་རྒྱ་ནག་ནང་ལ་100%དེ་འདྲ་གི་འགྱུར་བ་ཡག་པོ་ཞིག་སླེབས་ཀྱང་ཨ་ནི་ང་ཚོ་ལ་ཡང་དེ་འདྲ་ཡང་100%རང་བཙན་ཡིན་ན་དེ་འདྲ་ཞིག་ཐོབ་མ་སོང་གལ་མ་རེད་བསམ་འདུག་བ། ཨ་ནི་ཡང་ང་ཚོ་ཕྱོགས་གཅིག་ནས་ག་རེ་ལྟ་བ་ལ་ཆ་ན་ཡང་མཱ་ཡན་མར་གྱི་ཟིན་པ་འདྲ་ཆགས་ཡོད་ན་ཨ་ནི་དེ་ལ་ཡང་སྡུག་འགྲོ་ཡ་ཉེན་ཁ་ཡོད་རེད་བ། ད་ལྟ་འབར་མ་ནང་ལ་ཞེ་པོ་ཉེན་ཁ་འདུག་དམག་མི་གི་ཟིན་བྱས་རེད་བ། ཨ་ནི་ད་ལྟ་དེ་དེབ་དེ་ཉན་དེ་གི་ལབ་ནང་ད་གི་རྒྱ་ནག་ལ་དམག་མི་གི་ཟིན་ཨ་ནི་དེ་རྗེས་ལ་དམངས་གཙོ་སྤྲད་ཀྱི་ལབ་ནི་ཚོ་ཡང་སང་ཉིན་གནངས་ཉིན་བསམ་བློ་བཏང་ཡ་ཅིག་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་ད་གང་ལྟར་ག་རེ་ཡིན་ན་མ་འདུག་དེ་ག་རེ་ཟེར་ང་ཚོ་ད་གོང་དུ་ཨ་ནི་རྒྱ་ནག་ནང་ལ་ཡོད་གནས་ཚུལ་རྙོག་དྲ་ཅིག་དེ་སྐོར་ལ་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅང་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ཡང་ང་ཚོ་སང་ཉིན་གནངས་ཉིན་ཚོ་ཡང་གནས་ཚུལ་གསར་བ་དང་འགྱུར་བ་གསར་བ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་བཟོས་ཐུབ་ན་ཚང་མས་གཟིགས་རོགས་གྱིས་ལ། ལགས་སོ་ཐུགས་རྗེ་ཆེ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་མཇལ་ཡོང་།